བཀྲ་ཤིས་བདེ་ལེགས་མི་མང་། དང་པོ་དེ་ལྟ་ཤག་རང་བཙན་ལག་དེབ་དེབ་ལྗང་གུ། The Origin of Green Book། སྐུ་ཁམས་བཟང་། རྣམ་པ་ཚོ་ཁ་ཤས་མཁྱེན་གྱི་ཡོད་རེད། ང་ཨ་མི་རི་ཀའི་ནང་ལ་འདི་ང་དེ་ཊེ་ནེ་སི་ཟེར་མཁན་རིའི་སྒང་ཤིང་ནགས་ཀྱི་ལུང་ཁུག་ཅིག་ལ་བསྡད་ཡོད་རེད། ད་ཁྱེད་རང་ག་པར་བསྡད་ན་བསྡད་རེད་བ། ད་ངས་བཤད་ཡ་དེ་ག་རེ་ལབ་ན། བི་ཌི་ཡོ་འདི་དེ་ལོ་4་གི་སྔོན་ལ་ཧའི་ཨེ་ཤེ་ཡ་ལབ་ནས་ཁོ་རང་གི་ཡུ་ཊུབ་ལ་ཁ་སང་ཐོན་ནས་བསྟན་རྡོར་དང་ཁོ་གཉིས་གཉིས་སྐད་ཆ་བཤད་བསྡད་ཀྱི་འདུག་བ། འོ་འདི་གི་ཅེ་ནལ་འདི་ནང་ལོགས་ནས་ཧའི་ཨེ་ཤེ་ཡ་ལོ་4་གི་སྔོན་ལ་ཁོས་དེབ་ལྗང་གུ་སྐོར་ལ་སྐད་ཆ་བཤད་འདུག་བ། དེབ་ལྗང་གུ་སྐོར་ལ་སྐད་ཆ་བཤད་དུ་མ་བཤད་ཁོས་ཀྱི་འདི་མཉམ་དུ་དེབ་ལྗང་གུ་བཟོ་མཁན་དེ་ཁོ་རང་ཡིན། ཨའི་ཌི་ཡ་དང་ཆ་ཚང་ཁོ་རང་ཡིན་ལབ་ནས་བི་ཌི་ཡོ་འདི་ནང་ལ་ཁོས་ཀྱི་བཤད་ཡོད་རེད་ད། བི་ཌི་ཡོ་འདི་ནང་ལ་ཁོ་རང་གིས་བཤད་པ་རེད། དེ་ལོ་4་གི་སྔོན་ལ་ཁོ་རང་ལབ་པ་ཡིན་ན། ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་འགོ་ནས་ཕྱིན་ནས་ད་ལྟ་བར་དུ་ཡོད་རེད། ད་ལྟ་བར་དུ་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་བསྡད་ནས་ད་བཞུགས་ས་དེ་ཕྱི་རྒྱལ་དེ་བ་ལ་ཡོང་ནས་ཨ་རི་ལ་ཡོང་ནས་ནིའུ་ཡོག་ལ་བསྡད་ནས་ད། ལོ་4་གི་སྔོན་ལ་ཁོས་ག་རེ་བཤད་ཡོད་རེད་ལབ་ན། དེབ་ལྗང་གུ་འདི་བཟོ་མཁན་ཁོ་ཡིན་ལབ་ཡོད་རེད། དེབ་ལྗང་གུ་འདི་བྱུང་བ་དེ་ས་72་གི་སྐབས་ལ་བྱུང་ཡོད་རེད། 71་ལ་དེ་ཨའི་ཌི་ཡ་དེ་རྙེད་པ་དང་ཨའི་ཌི་ཡ་དེ་དང་པོ་ནས་ག་ལབ་དགོས་རེད། བཟོ་བཅོས་རྒྱག་ཡག་གི་དང་པོ་འགོ་བཙུགས་ཡག་དེ་71་ལོ་ལ་རེད། ཡིན་ནའི་དེ་བི་ཌི་ཡོ་དེ་ནང་ལོགས་ལ་ཁོས་བཤད་ཡག་དེ་72་ལ་ཁོ་ལ་ཨའི་ཌི་ཡ་དེ་རྙེད་སོང་། ཁོས་ཀྱིས་བཀྲམ་པ་ཡིན་ལབ་ཡོད་རེད། རེད་བ། ད་དེ་ནང་ལ་ཀི་ལེམ་གཉིས་ཡོད་རེད། ད་གཅིག་དེ་ཁོས་ཀྱིས་བཟོས་ཡིན་ལབ་ཡོད་རེད། ཨ་ནི་བཟོས་པ་དེ་72་ལོ་ལ་བཟོས་པ་ཡིན་ལབ་ཡོད་རེད། ལོ་4་གི་སྔོན་ལ་ལབ་ཡོད་རེད་ད། ཁོ་ད་ལྟ་བར་དུ་སྔོན་མ་ནས་བྱས་ནས་བོད་མི་སྒྲིག་འཛུགས་ནང་ལ་ཡོད་ནས་ཁོ་འདྲ་བོ་མི་གཅིག་གིས་ཁ་བཙུམ་བསྡད་ཀྱི་རེད་པས། ག་པར་ཡིན་ནའི་ང་ང་ངས་ང་ངས་ང་ངས་ལབ་ནས་ང་རྒྱལ་བྱས་ནས་འགྲོ་བསྡད་མཁན་མི་གཅིག་གིས་ཁ་བཙུམ་བསྡད་ཀྱི་རེད་པས། ཨ་ནི་ཁ་བཙུམ་ནས་བསྡད་པ་ཡིན་པ་ཡིན་ན་ཡང་ད་གཞི་ནས་ལོ་4་གི་སྔོན་ལ་འདི་སྐད་ཆ་དེ་ག་རེ་བྱས་ནས་བཏོན་པ་རེད། དམིགས་བསལ་གྱིས་ལོ་4་གི་སྔོན་ལ་ང་རང་ཚོ་དེ་སྲིད་སྐྱོང་བརྗེ་པོ་བརྒྱབ་པའི་གི་སྐབས་དེ་བ་ལ་ཨ་ནི་ཁོས་ཀྱིས་འདི་སྐད་ཆ་དེ་བཏོན་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་རེད། འདི་བརྡ་བཏང་དགོས་རེད། འདི་ང་རང་ཚོ་གི་ད་རིང་གི་ཉིན་མོ་ལ་གྲོས་ཚོགས་ནང་ལ་ཡོད་བཞག་མཁན་མགོ་རིལ་རྒན་དེ་ཚོ་ལ་བརྡ་བཏང་དགོས་རེད་ཁོ་གིས། ཧ་གོ་སོང་ཨ། འདི་བྱས་ནས་ངས་ཁ་སང་སྔོན་མ་ནས་བཤད་བསྡད་ཀྱི་འདུག་ཨ། གསེར་རྟ་ཚུལ་ཁྲིམས་ཀྱིས་གྲོས་ཚོགས་ནང་ལོགས་ལ་དེབ་ལྗང་གུ་སྐོར་ལ་ཁོ་ཇུས་གཏོགས་མེད་སར་ཇུས་གཏོགས། ཁོ་རང་མི་གསར་པ་སླེབས་ཀྱོག་ཇུས་གཏོགས་མེད་སར་ཇུས་གཏོགས་དེབ་ལྗང་གུ་སྐོར་ལ་བྱས་ནས་བོད་ནས་གསར་པ་སླེབས་ཀྱོག་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལ་བོད་ནས་སླེབས་ཀྱོག་ཤར་རྐྱང་སླེབས་ཀྱོག་དེ་ཚོ་ལ་དེབ་ལྗང་གུ་སྤྲད་དགོས་ཀྱི་ཡོད་ལབ་སྐད་ཆ་དེ་གི་གནས་སྟངས་དེ་ཁོ་འདི་ནང་ལ་བཤད་འདུག་ཨ། འོ་དེ་ཚོ་གང་ག་ཆབ་སྲིད་ནག་པོ་རེད་ད། དུས་དང་མཉམ་དུ་ང་རང་ཚོ་གི་བོད་པའི་སྤུ་གུ་དེ་ཚོ་ཨ་ནི་ཆབ་སྲིད་ལ་དོ་སྣང་མ་བྱེད་དུས་སྒང་ལ་ཁ་གཡང་མིག་གཡང་བྱས་ནས་ཨ་ནི་ཡུ་ཊུབ་བཟོས་ནས་ཧང་སངས་ནས་ལམ་ཁ་གཡང་ནས་འགྲོ་བསྡད་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་དེ་འདུག་སེ་ཡོང་གི་ཡོད་རེད། མི་རྒན་པ་དེ་ཚོ་རེ་ཚ་གཉིས་ཚ་བྱས་ནས་ཞིང་ལ་ཕེབས་འགྲོ་གི་ཡོད་རེད། ལ་རྒྱག་འགྲོ་གི་ཡོད་རེད། དེ་འདྲའི་གི་དཀྱིལ་མ་ལ་ཨ་ནི་ཁོ་ཚོ་ཆབ་སྲིད་ནག་པོ་ཅིག་འཁྱེར་ནས་ཡོང་ནས་ཨ་ནི་གསར་གཏོད་བཟོ་ཡ་གི་རྣམ་པ་ཅིག་སྟོན་ཡོང་གི་ཡོད་རེད། དེ་མཉམ་དུ་ཨ་ནི་འདི་བསྟན་རྡོར་ལབ་མཁན་འདྲ་བོ་ལོ་ཆུང་ང་དེ་ཚོ་ཡར་བསྡུས་ཨ་ནི་གྲོགས་པོ་གི་འདུ་ཤེས་ལ་བཞག་ནས་ཞེ་པོ་ཅིག་དམངས་གཙོ་རང་དབང་དང་ཨ་ནི་ཐོབ་ཐང་དང་མཉམ་གཅིག་པ་ཡིན་མདོག་མདོག་གི་རྣམ་པ་ལ་ཨ་ནི་དེ་ཚོ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། པཱས་བཏང་གི་ཡོད་རེད་ད། ཧ་གོ་ཡ། པཱས་བཏང་གི་ཡོད་རེད། རྐང་བཙུགས་བྷི་རེན་ཝོ་ཤི་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱི་ཚོགས་དེ་ག་ལབ་དགོས་རེད། དངོས་གནས་ཀྱི་དྲིན་ཆེན་པོ་གི་དཀའ་ལས་བརྒྱབ་ནས་བཞག་བཞག་རྒྱུ་དེ་ང་ཚོ་སྤྱི་ཚོགས་ནང་ལ་མེད་པ་བཟོས། ཨ་ནི་ལོག་པ་ཅིག་བཤད། ཨ་ནི་བད་ཁོ་རང་བོད་པ་ཟེར་ན་དཔེ་རྩ་ཆེན་པོ་ཡིན་པའི་གི་རྣམ་པ་ཅིག་བཏོན་ནས་དངོས་གནས་ཀྱི་བོད་པའི་གི་གཞི་རྩ་གི་བོད་པའི་གི་རྒྱུད་ཅིག་ཡོད་རེད་བ། བོད་པའི་གི་རྒྱུད་ཀྱི་བཟང་སྤྱོད་དེ་གང་ག་ཡར་བརླག་མ་རབས་རྐྱང་རྐྱང་བཤད། མ་རབས་རྐྱང་རྐྱང་བཤད། ཐོབ་ཐང་རྐྱང་རྐྱང་རྩོད། ག་པར་ཡིན་ནའི་ཌོ་ནེ་ཤན་དང་NGO་རྐྱང་རྐྱང་བཙུགས་ནས་ཨ་ནི་ལས་ཀ་ཅི་ཡང་མ་ལུས་པ་བྱས། དཀའ་ངལ་དཀའ་ལས་ཅི་ཡང་མ་རྒྱག་པ་བྱས་ནས་ཟ་ཡ་རྐྱང་རྐྱང་བསམ་བློ་བཏང་འགྲོ་བསྡད་མཁན་འདི་ཚོ་རང་རེད། ཧ་གོ་སོང་ཨ། ངས་ད་འཇམ་དབྱངས་ནོར་བུ་ཁྱེད་རང་ལ་ངས་ཁ་སང་ངས་ལབ་ཡིན། ཁྱེད་རང་ལ་ཡི་གེ་སྤྲད་ག་ཕྱིན་ཡིན། ཁྱེད་རང་གི་ཨོ་ཕིས་སྒོ་བརྒྱབ་ནས་བཞག་འདུག་ལབ་ནས་རེད་བ། ངས་འདི་ཁྱེད་རང་ལ་རབ་དང་རིམ་པ་ཐེངས་མང་པོ་དྲིས་ཚར་ཡིན། དེབ་ལྗང་གུ་བཟོ་མཁན་ཁྱོད་རང་ཡིན་ལབ་ནས་ཁྱོད་རང་གིས་ཤེས་ཀྱི་འདུག་ཨ། ཝི་ཀི་པི་ཌི་ཡ་ནང་ལ་ཁྱོད་རང་གི་མིང་བཅུག་འདུག་ཨ། དེ་ད་ལྟ་གཞི་ནས་ག་རེ་བྱས་ནས། ཁྱོད་དེ་བྱུང་ཡ་དེ་ས་71་སྒང་ལ་དངོས་གནས་བྱུང་བ་རེད། ཁྱོད་རང་གིས་ཀི་ལེམ་བྱེད་ཀྱི་ཡོད་རེད། 72་ལ་ཁྱོད་ཀྱིས་ཨའི་ཌི་ཡ་དེ་བཏོན་པ་ཡིན་ལབ་ཀྱི་ཡོད་རེད། 72་ལ་ཨེག་ཤན་ལེན་ནས་ཨེག་ཛི་ཀིའུཊ་བྱེད་བསྡད་ཡོད་རེད། ཧ་གོ་སོང་ཨ། ལས་ཀ་ཨེག་ཛི་ཀིའུཊ་བྱེད་བསྡད་ཡོད་རེད། འོ་དེ་འདྲའི་གི་སྐད་ཆ་ཅིག་ཁྱོད་རང་གིས་བཤད་ནས་སྤྱི་ཚོགས་ནང་ལོགས་ལ་མི་ལོ་ཆུང་ཆུང་དེ་ཚོ་ལ་མགོ་སྐོར་བཏང་ནས་ཁྱོད་རང་གིས་བྱས་ཡིན་ལབ་ནས་འདི་གི་མི་གི་བ་ལ་མི་གང་ག་གིས་Thank you so much འཇམ་དབྱངས་ནོར་བུ་ལགས་འདྲ་བོ་མི་འདུག་སྐྱག་པ་ལ་ ཁོ་ཧམ་པ་བཤད་བསྡད་ཡོད་རེད། ཧ་གོ་སོང་ཨ། དེ་གང་ག་བྱེད་མཁན་ཟམ་གདོང་རིན་པོ་ཆེ་རེད། སྐྱབས་མཆོག་ཟམ་གདོང་རིན་པོ་ཆེ་རེད་ལབ་ནས་གསུངས་བསྡད་ཡོད་ཀྱི་བི་ཌི་ཡོ་ངས་དེ་ལ་ཁྱོད་རང་ཚོ་ལ་རབ་དང་རིམ་པ་ངས་ཁྱོད་རང་ཚོར་བསྟན་པ་ཡིན། རེད་བ། སྐར་མ་གཅིག་གོ། དེ་བི་ཌི་ཡོ་འདིའི་ནང་ལོགས་ལ་ངས་ཆ་ཆེན་བསྟན་པ་ཡིན་ཁྱོད་རང་ཚོ་ལ། ཡིན་ང་། སྐར་མ་གཅིག་གོ། བྱས་རང་བཙན་བདེན་པའི་ལས་འགུལ་དེ་ལ་བལྟས་ན་ཨ་ནི་ང་ཚོ་དང་བླངས་དཔྱ་ཁྲལ་ཅིག་དུས་ནང་ལ་ཡོད་རེད་བ། དེ་གི་ལས་ཀ་འདི་71གི་ལོ་ལ་སར་ནཱཐ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་བཙུགས་པ་རེད། དེ་གི་འགན་ཁུར་སློབ་སྟོན་བྱེད་མཁན་དང་ལམ་སྟོན་བྱེད་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ད་ཚུགས་ས་དང་ཨ་ནི་ག་རེ་ཟེར་ཕིལ་ཌི་ཝརཀ་དང་དེ་ཚོ་བྱེད་མཁན་དེ་ད་རྒན་དགོན་བདག་རྒན་ཐུབ་བསྟན་འབྱུང་གནས་ལགས་ཁོ་རང་ཧ་ལས་པའི་ལྷག་བསམ་ཅན་དང་ཨ་ནི་དངོས་གནས་དྲང་གནས་རྒན་ཁོ་རང་རེད། རྒན་གཙོ་བོ་རེད། གང་ལྟར་དེ་གི་རྒྱབ་ལ་ཡང་ཇུས་འགོད་བྱེད་མཁན་དང་ལམ་སྟོན་བྱེད་མཁན་དེ་གཙོ་བོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། འདི་ངས་རེད་ཟེར་ལབ་པ་ཙམ་མ་རེད། ད་ལྟ་བྱས་ནས་ཡིན་པའི་ཁུངས་ཅིག་བསྟན་གྱི་ཡོད་རེད་བ། རེད་བ། བོད་རང་བཙན་བདེན་པའི་ལས་འགུལ་གྱི་ཐོག་མར་ཝཱ་ར་ཎ་སི་གཙུག་ལག་ཁང་སློབ་གཉེར་འདི་ནས་ཚུགས་སྐབས། འདི་ནས་ཚུགས་ལམ་སྟོན་བྱས། ང་ཚོ་གཙུག་ལག་ཁང་དགོན་པའི་ནང་ལ་ཚོགས་འདུ་མང་པོ་ཚུགས། ཚོགས་འདུ་མང་པོ་ཚུགས་ནས་ཨ་ནི་དབྱར་ཁའི་གུང་སེང་གཅིག་དང་སྟབས་བསྟུན་ནས་ཨ་ནི་འདི་ནས་སློབ་གཉེར་བ་དེ་བོད་ཀྱི་བོད་པའི་གཞིས་ཆགས་ཁག་དང་ས་གནས་ཁག་མང་པོ་ལ་དེ་རྗེས་ཁྱབ་བསྒྲགས་བྱེད་གར་བཏང་ཡོད་རེད། དེ་རྗེས་བཏང་པའི་ནང་ནས་ད་ལྟ་མི་ཁ་ཤས་ལྷག་བསྡད་ཤག་དེ་ཚོ་ང་ཚོ་གཅིག་དེ་གཅིག་བྱས་ནས་ག་རེ་ཟེར་དགོས་རེད། བཅར་འདྲི་བྱས་ནས་བརྙན་ཐུང་ཅིག་ང་ཚོ་བཟོ་ཡག་གི་འབད་རྩོལ་བྱེད་ཀྱི་ཡོད། དེ་ལྷག་བསྡད་ཤག་རེད་བ། དེ་འགོ་དེ་ནས་ཚུགས་པ་རེད། ད་དེ་དེ་དུས་ཟམ་གདོང་རིན་པོ་ཆེ་གིས་རང་བཙན་བདེན་པའི་ལས་འགུལ་དེ་ལ་ལམ་སྟོན་དང་ཨ་ནི་རྒྱབ་སྐྱོར་གནང་ཡོད་པའི་རྗེས་ཀྱི་བཀའ་ཤག་གི་ཡི་གེ་འདི་རེད། བཀའ་ཤག་གི་ཡི་གེ་འདི་ག་འདི་རེད་བ། རང་ཡུལ་རང་དབང་བདེན་པའི་ལས་འགུལ་གྱི་དོན་དུ་རྒྱལ་གཅེས་ལྷག་བསམ་དང་ཞུམ་པ་མེད་པའི་སྙིང་སྟོབས་སྲ་བརྟན་ཅན་བྱས་པ། འོ་ན་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སྤྱི་ཁྱབ་ཟེར་ལབ་འདུག་ད་དེ་བཀའ་ཤག་སྔོན་མའི་ཁ་ལ་སྔོན་མའི་བོད་སློབ་སྤྱི་གི་སར་སྔོན་མའི་སྤྱི་ཁྱབ་ཟེར་དེ་ཞེ་དྲག་གི་ཐ་སྙད་འདི་ཐུགས་ལ་འདྲིས་ཆེ་ཡོད་ཀྱི་རེད་བ། སློབ་སྤྱི་ཟེར་འདི། དེ་རེད། དོན་དག་ཡིན་འདི་སྤྱི་ཁྱབ་ལབ་ཚར་དུས་ད་ཟམ་གདོང་རིན་པོ་ཆེ་མ་ལབ་གོ་ས་ཡོད་མ་རེད། སློབ་གྲྭའི་སྤྱི་ཁྱབ་ཟེར་ལབ་ཚར་དུས་ད་རེད་བ། དགེ་སློབ་རྣམས་ནས་རང་གཞུང་གི་མཛད་བྱུས་དང་བསྟུན་པའི་འབད་བརྩོན་རོ། འབད་བརྩོན་ལྷུར་འབུངས་དང་ལེན་ལ་བསྔགས་བརྗོད་དང་བཀྲ་ཤིས་བདེ་ལེགས་ཞུ། བོད་གཞུང་བཀའ་ཤག་ནས་ཨ་ནི་ཕྱི་ལོ་1972ཟླ་བ་7པའི་ཚེས་20དེ་བཏང་འདུག་བ། བྱས་ཙང་འདི་ཁུངས་མེད་ལུང་མེད་སྐད་ཆ་མ་རེད། དངོས་ཡོད་གནང་གནང་ཡོད་རེད། དེ་ནས་འགོ་ཚུགས་ཡ་རེད་བ། ད་དེ་ནས་བྱས་ན་དངོས་སུ་བྱས་འདི་ད་71ནས། 91ནས་71མ་རེད། 2001གི་བར་དུ། སྤྱི་འཐུས་ཚོགས་གཙོ་ལོ་10དང་ཨ་ནི་བཀའ་བློན་ཁྲི་པ་ལོ་10བྱས་ལོ་20ཐམ་པ་དེ་གནང་པ་རེད་བ། ད་དེ་གི་སྐོར་རེ་མ་སྙིང་བསྡུས་རུ་ཞུས་ན། དེ་ལ་རིན་པོ་ཆེ་དེ་རེད། 1900། Antarctica on a random mountain range. The door is on the side of a mountain, and it is baffling. ཧ་གོ་སོང་ཨ། དེ་ངས་འདུག་སྟོན་སོང་ཨ། ད་འདི་ཡིན་ཚར་བའི་རྗེས་ལ་འཇམ་དབྱངས་ནོར་བུ་གིས་ཁ་སྐམ་པོ་ག་རེ་བཤད་བསྡད་ཀྱི་ཡོད་རེད་ལབ་ཅིག་ཡོད། དེ་འདྲས་བྱས་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཀྱི་མི་འདུག་ལབ་ནས། ཨོ། ད་འདིའི་བི་ཌི་ཡོ་འདི་ནང་ལོགས་ལ་ཁོས་ཀྱིས་ཁོ་རང་གིས་བཟོས་པ་ཡིན་པ་གི་སྐད་ཆ་བཤད་པ་མ་ཟད། ད་དུང་བོད་མི་སྒྲིག་འཛུགས་ཀྱིས་ཨ་ནི་བྱེད་སྟངས་འགྲིག་གི་མི་འདུག་ཨ་ནི་དེབ་ལྗང་ཁུ་དེ་སྤྲད་སྟངས་དང་དེབ་ལྗང་ཁུ་རང་ལ་ཨ་ནི་འོས་བླུག་ཐུབ་ཡག་དང་ཨ་ནི་འོས་བླུག་ཐུབ་ཡག་གི་སྒང་ལ་ཨ་ནི་འགྲོ་བའི་གི་འགྲོ་སྟངས་དང་མིང་དང་ལས་ཀ་དང་དེ་ཚོ་གང་ག་བཀོད་དགོས་ཀྱི་འདུག་དེ་འདྲའི་བཀོད་ཡག་མེད་པ་བཟོ་རོགས་བྱེད་ལབ་དེ་ད་ལས་སླ་པོ་བཟོ་གི་ཡོད་རེད་ཁོ་ཚོ། བོད་ནས་མར་རྡོག་ལ་སླེབས་དུས་སྒང་ལ་རྒྱ་མི་གིས་རྒྱུག་ཁྱི་བཏང་ཡོད་ན་ཡོད། རྒྱ་མི་གིས་སོ་པ་བཏང་ཡོད་ན་ཡོད། སུ་དང་སུ་ཡིན་པ་ཡིན་ནའི། དེ་ཚོ་ལ་ཨ་ནི་ལས་སླ་པོ་བྱས་ནས་འོས་རག་ཐུབ་ཡ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་བྷུ་ལུ་བུག་ལབ་ནི་ཡོད་རེད། བྷུ་ལུ་བུག་རག་མཁན་དེ་ཚོ་ལ་ཨ་ནི་འོས་བླུག་བཅུག་རོགས་བྱེད། ག་ཅི་ནས་ཁྱོད་རང་ཚོ་ཨིན་ཇི་ཕ་ར་ཕུ་རེ་བརྒྱབ་ནས་མི་གང་ག་རོགས་ནས་ཡོང་ནས་ཨ་ནི་ང་རང་ཚོ་གི་བོད་རྩ་དོན་ལ་ཕན་ཡ་མེད་པ་ལ་གནོད་ཡ་རྐྱང་རྐྱང་། ཨ་ནི་ང་ཚོ་གི་བོད་མི་སྒྲིག་འཛུགས་དེ་ག་རེ་ཞལ་འདེབས་སློང་ས་གི་ལྟོ་སློང་ས་གི་གནས་སྤྱོད་རེད་པས་ལབ་ཡ་ཅོ། ཨོ་འདི་ལབ་ཀྱི་ཡོད་རེད། ཨོ་བོད་པའི་གི་སོ་སོ་གི་གནས་སྟངས་དེ་བདག་པོ་མ་རྒྱག་དུས་སྒང་ལ་ཨ་ནི་མི་རོ་རྐྱང་རྐྱང་ཡར་འགྲོ་ཡོང་དུས་སྒང་ལ་ཨ་ནི་བད་ཁོ་རང་ཕན་ལས་གནོད་ཆེ་བྱུང་ཡས་དེ་རྒྱུ་མཚན་དེར་ཐུག་གི་ཡོད་རེད། ཧ་གོ་གི་ཡོད་ན། དེ་བྱས་ནས་འགྲིག་གི་མི་འདུག་ལབ་ཡ་དེ་ངས་འོ་དེ་ལབ་ཀྱི་ཡོད་རེད། དེ་ག་གཅིག་པུ་ཚིག་མར་ད་ལྟ་མདང་དགོང་ད་རིང་དེ་གསེར་རྟ་ཚུལ་ཁྲིམས་ཀྱིས་ཨ་ནི་དེབ་ལྗང་ཁུ་སྒང་ལ་ཞེ་པོ་སྒྲུང་བཤད་འགྲོ་གི་འདུག་གྲོས་ཚོགས་ནང་ལོགས་ལ། འོ་དེ་ཚོ་གང་ག་སྡེ་བ་ལ་མཐུད་བསྡད་ཡོད་རེད། དེ་ཚོ་གང་ག་གཅིག་རེད། ཧ་གོ་སོང་ཨ། ད་བསྟན་རྡོར་ལབ་མཁན་དེ་ཞེ་པོ་ཅིག་འཇམ་དབྱངས་ནོར་བུ་ལ་ད་ཉན་གྱི་ཡོད་རེད་བ། ད་ད་རིང་གི་ཉིན་མོ་ལ་འཇམ་དབྱངས་ནོར་བུ་གི་བི་ཌི་ཡོ་འདི་ཉན། དེ་ནས་གསེར་རྟ་ཚུལ་ཁྲིམས་ཀྱི་གྲོས་ཚོགས་ནང་ལོགས་ལ་ག་རེ་ལབ་ཀྱི་འདུག་འདི་ཉན། ང་རང་ཚོ་གི་སྤྱི་ཚོགས་ཀྱི་བཟོ་ལྟ་འདི་ལྟ། ཨ་ནི་ཚོད་ལྟ་རྒྱབ་ཧའུ་ས། ཚོད་ལྟ་རྒྱབ་ལྟ། ཕན་གྱི་འདུག་དང་གནོད་ཀྱི་འདུག་ལབ་ནས། དེ་འདྲའི་ཕྱིན་ལྟ་དགོས་ཀྱི་ཡོད་རེད། མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ལ་འགྲིག་གི་མེད། ཆོས་སྐྱིད་ལ་འགྲིག་གི་མི་འདུག་ཆོས་སྐྱིད་ཁ་མང་པོ་རེད། ཆོས་སྐྱིད་ཀྱིས་འདི་ལབ་པ་རེད། ཆོས་སྐྱིད་འདི། ང་ཚོ་སྤྱི་ཚོགས་ག་འདྲ་ཧ་གོ་ཡོད། ང་ཚོ་སྤྱི་ཚོགས་འདི་སྦ་ར་ཁང་གི་མི་རེད། མི་100་ལ་གནས་སྟངས་100། བཤད་མཁན་ལ་ནི་རྐང་གཅིག་ཡང་མི་འདུག་བཤད་མཁན་གཅིག་ཡོད་པ་འདི་གིས་བཤད་དུས་སྒང་ལ་གཅིག་ལ་ལབ་ན་གཅིག་འཕྲོད་འགྲོ་གི་རེད། གཅིག་ལ་ལབ་པ་ཡིན་ན་དེ་འཕྲོད་ཀྱི་རེད་དེ། དེ་འཕྲོད་ས་དེ་ལ་རྒྱབ་སྐྱོར་བྱེད་མཁན་100། 99། ཡང་དེ་རིམ་པ་རིམ་པ་བྱས་ནས་གནས་སྟངས་ད་མི་100་ལ་གནས་སྟངས་100་ཡོད་དུས་སྒང་ལ་གནས་སྟངས་དེ་རིམ་པ་རིམ་པ་བྱས་ནས་བཤད་ཡོང་དུས་སྒང་ལ་མི་100་གི་100་གང་ག་འཕྲོད་འགྲོ་གི་ཡོད་རེད། 100་གི་100་དེ་འཕྲོད་འགྲོ་དུས་སྒང་ལ་དེ་ཤ་པ་ར་ལ་སྡུག་ཅག་བྱེད་མཁན་དེ་ང་ལ་ཡོད་རེད། ངས་ཀྱི་དེ་ཁ་ནས་ལབ་པ་ཙམ་རེད་མ་གཏོགས་སྡུག་ཅག་བྱེད་མཁན་ཁྱོད་རང་ཚོ་མི་རོ་100་ལ་གནས་སྟངས་100་ཡོད། དེ་ཡོད་ཚར་བ་རྗེས་ལ་དེ་གི་གནས་སྟངས་དེ་བཤད་མཁན་མ་རག་དུས་སྒང་ལ་དེ་ངས་བཤད་པ་རེད། བཤད་དགོས་ཡ་གི་རྒྱུ་མཚན་དེ་ཁྱོད་རང་ཚོ་གིས་ང་ལ་རྦད་ཁོ་རང་ཆབ་སྲིད་ནང་ལོགས་ལ་ཕར་འཐེན་པ་རེད་བ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བུ་མོ་གཅིག་བུ་མོའི་གི་གནས་སྟངས་སྒང་ལ་ངས་སྐད་ཆ་བཤད་པ་ཡིན། བཤད་ཀྱི་བཤད་ཀྱི་ལ་ཁྱོད་རང་ཚོ་གི་བླ་མ་བླ་ཆེན་འཐེན་ནས་ཡོང་ནས་འདི་ག་རེ་རེད། ཀརྨ་པ་ག་རེ་རེད་ལབ་ནས་དྲི་བ་བསྐུར་མཁན་ཁྱོད་རང་ཚོ་ཡིན་པ། ཀརྨ་པ་ག་རེ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་ག་རེ་ཟ། སྲིད་སྐྱོང་སྤེན་པ་ཚེ་རིང་གི་སྒང་ལ་ཏོག་ཙམ་ཡག་ག་བཤད་སོང་ན་ཨ་ནི་ལམ་སང་དར་ནག་རེད་ལབ་ཡ་འདྲ་བོ། ཨ་ནི་དོལ་རྒྱལ་ལ་ཏོག་ཙམ་དོལ་རྒྱལ་ལ་དཀའ་ངལ་འཕྲད་ཡོད་ས་རེད་ལབ་ནས་བཤད་པ་ཡིན་ན་ལམ་སང་ཁྱོད་དོལ་རྒྱལ་རེད་ལབ་ཡ་འདྲ་བོ། དེ་ང་རང་ཚོ་གི་སྤྱི་ཚོགས་དང་ཁྱོད་རང་ཚོ་དངོས་གནས་ངོ་ཚ་ཡ་མི་འདུག་ལབ་ཡ་དེ་དེ་ག་རང་རེད། ང་རང་ཚོ་གི་སྤྱི་ཚོགས་ལ་ཡག་པོ་བྱས་ནས་ལྟ་དགོས་ཀྱི་ཡོད་རེད་ད། དེ་གནས་སྟངས་དེ་ང་ཚོ་གི་རེད། ཡག་པོ་ཡོད་ན་རེད། སྡུག་ཅག་ཡོད་ན་རེད། ང་རང་ཚོ་གི་གནས་སྟངས་རེད། དེ་ལ་འགོ་ཚུགས་ནས་ཞིབ་དཔྱོད་བྱས་ནས་ཐག་གཅོད་དགོས་ཀྱི་ཡོད་རེད། ཐག་གཅོད་ཐུབ་ཀྱི་མི་འདུག་ན་ད་ག་སེ་རེད། སྐྱག་པ་ཚར་བ་དང་གཅིག་པ་རེད་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་མཁན་གང་ག་ཁྱོད་རང་ཚོ་ཨ་ནི་བཤད་ས་དང་མཛུབ་གུ་བཙུགས་ས་རྐྱང་རྐྱང་འཚོལ་ནས་འགྲོ་བསྡད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདོད་དེ། ཁ་སང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་གི་བར་ཐི་ཌེ་བཏང་ཡག་གི་སྔས་དེ་བ་ལ་ཨ་ནི་ཡུ་ཀེ་ནས་ག་རེ་ཟ། ཁོ་རང་ཚོ་གི་ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་སྒང་ལ་ཨ་ནི་དཔྱ་ཁྲལ་ལག་དེབ་ག་འདྲས་ཕུལ་དགོས་རེད། ཨ་ནི་ང་ཚོ་དགུང་ལོ་90་གི་གོ་སྟོན་དེ་བཏང་དུས་སྒང་ལ་ཨ་ནི་དཔྱ་ཁྲལ་ལག་དེབ་འཁྱེར་ནས་ཤོག་ཨ། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་དེ་ཨབ་ཌེ་ཊི་བྱེད་ཆོག་གི་རེད་ལབ་ནས་དེ་འདྲས་བཤད་རྒྱུ་གི་སྒང་ལ་དེའི་ནང་ལོགས་ལ་བཤད་ཀྱི་འདུག་ཨ། ང་ཚོ་གི་དཔྱ་ཁྲལ་ལག་དེབ་ཡར་བསྡུས་བཞག་རྒྱུ་དེ་9%་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། 9%། ཧ་གོ་སོང་ཨ། 9%་མ་གཏོགས་ཐོན་གྱི་ཡོད་མ་རེད། ང་རང་ཚོ་དཔྱ་ཁྲལ་ལག་དེབ་ཡར་བསྡུས་བཞག་རྒྱུ་དེ་9%་མ་གཏོགས་ཐོན་གྱི་ཡོད་མ་རེད། དེ་བཞག་ནས་གཞན་པ་གང་ག་ང་རང་ཚོ་གི་ཕྱི་རྒྱལ་ཁབ་ལ་ཨ་ནི་རོགས་རམ་སློང་ནས་རོགས་རམ་ཞུས་བཞག་རྒྱུ་གི་སྒང་ནས་ཕན་ཐོགས་ཀྱི་ཡོད་མ་གཏོགས་9%་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད་ལབ། ད་ང་ཚོ་བོད་པ་དེ་ཞེ་པོ་ཅིག་རྩ་ཆེན་པོ་དང་ཡིན་མདོག་ཁ་པོ་དང་ཞེ་པོ་ཡིན་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ང་ཚོ་ཚང་མ་གི་བསྡོམས་ནས་དཔྱ་ཁྲལ་ལག་དེབ་ཅིག་ཡར་ཕུལ་ཡ་དེ་ལ་9%་ཅིག་མ་གཏོགས་ཕན་གྱི་ཡོད་མ་རེད། དེ་9%་དེ་ག་པར་འགྲོ་གི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་འགྲོ་གི་ཡོད་རེད། གཞིས་ཆགས་ཁག་དེ་བ་འགྲོ་གི་ཡོད་རེད། དགོན་སྡེ་ཁག་དེ་བ་ལ་འགྲོ་གི་ཡོད་རེད། སློབ་གྲྭ་ཁག་དེ་བ་ལ་འགྲོ་གི་ཡོད་རེད། སྤུ་གུ་ཡོད་མཁན་གྱི་ཕ་མ་དེ་ཚོ་བསམ་བློ་བཏང་ཨ། ཁྱོད་རང་ཚོ་གི་སྤུ་གུ་གི་ཁ་ནང་འགྲོ་གི་ཡོད་རེད། སྤུ་གུ་དེ་52,052་དང་53་བླངས་བཞག་འདུག་ཨ། འོ་དེ་ཚོ་གི་ཁ་ནང་འགྲོ་གི་ཡོད་རེད། ང་ཚོ་འདྲ་བོ་གི་ཁ་ལ་འགྲོ་གི་ཡོད་མ་རེད་ད། དེ་འདྲའི་གང་ག་ཡིན་ཚར་བ་རྗེས་ལ་ད་ལྟའི་སྤྱི་ཚོགས་ནང་ལ་ད་རིང་གི་ཉིན་མོ་ལ་ནག་པོ་ང་། སྡུག་ཅག་ང་། སྡུག་རུས་ངན་ཚད་ང་། ཁྱོད་རང་ཚོ་གང་ག་ཡག་དྲགས་ནས་ཡིན་ས་རེད་ཨ། མཐོང་གི་འདུག་པས། 9%་གཅིག་པོ་ང་ཚོ་གི་དཔྱ་ཁྲལ་ལག་དེབ་ཡར་ཕུལ་བཞག་རྒྱུ་དེ་9%་མ་གཏོགས་མཚོན་གྱི་ཡོད་མ་རེད། དེ་9%་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་རང་ལ་ག་བ་ལ་ཕན་དགོས་ཀྱི་འདུག་ལབ་ནས་བེན་ཌེ་ཌི་སྒར་བ་ནང་བཞིན་ཁང་པ་ལ་སི་མེན་ཊི་སྒར་སྒར་བྱས་ནས་མེན་ཊེ་ནེན་སི་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་བྱས་ཚར་རྗེས་ལ་ད་དུང་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡོང་ནས་ཕན་ཐོགས་ཡག་གི་ཚབ་ལ་གནོད་རྐྱང་རྐྱང་རྐྱང་། སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་ནས་འགྲོ་ཡ་ལ་སོགས་པ། སྐབས་རེ་སྐབས་རེ་དོལ་རྒྱལ་དེ་སྤང་ཁ་ལ་བཏབ་ནས་སོགས་པ་འདི་འདྲའི་རྐྱང་རྐྱང་བྱས་ནས། ཨ་ནི་མཚམས་མཚམས་རྒྱ་མི་ལ་ཁ་གཏད་བཅག་ཡིན་ལབ་ནས་རྒྱ་མི་གི་གཞུང་ཚབ་ཀྱི་མདུན་ལ་འགྲོ་ནས་ཁྱོད་རང་ཚོ་གི་ཡག་ག་གས་སྐུ་ཅིག་བྱེད་ཀྱི་ཡོད་མ་རེད་ད། ང་རང་ཚོ་གི་བོད་ཀྱི་རྒྱལ་དར་དེ་ཁྱོད་རང་ཚོ་གི་མ་བསྟན་པ་བསྣུབས་ཀྱི་ཡོད་རེད། ང་རང་ཚོ་གི་བོད་རྒྱལ་དར་དེ་ཁྱོད་རང་ཚོ་རྒྱ་མི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་མཐོང་མ་བཅག་གི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་རྒྱ་མི་ཨེམ་བྷ་སི་གི་མདུན་ལ་འགྲོ་སྟངས་རེ་རེ་གཉིས་གཉིས་ལ། Free Tibet, Free Tibet, Free Tibet ལབ་མ་ལབ་ཡོད་མ་རེད། དེ་འདྲའི་Free Tibet གི་བྱས་ནས་ང་རང་ཚོ་ཊི་བེཊ་ནང་ལོགས་ལ་མི་ག་ཚོད་མེ་སྲོག་ལོག་ནས་ཤི་ཡོད་རེད། དེ་མི་ག་ཚོད་མང་པོ་འཕྲོ་བརླག་འགྲོ་ཡོད་རེད། རྒྱ་མི་གི་འོག་ལ། དེ་ཚོ་གང་ག་བྱེད་མཁན་ཁྱོད་དང་ཁྱོད་རང་ཚོ་འདྲ་བོ་དེ་ཚོ། འཇམ་དབྱངས་ནོར་བུ་དང་དེ་ཚོ། བསྟན་རྡོར་དང་དེ་ཚོ་ཁྱོད་རང་ཚོ་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་མེ་ལྕེ་དགུ་ལྕེ་གང་ག་ཁྱོད་རང་ཚོ་བྱས། ལ་ཡ་ལ་སྐབས་གཅིག་ལ་ཁྱོད་རང་མ་རེད་པས། ལྔ་དང་50་ལ་ནས་ཁ་གཏད་བཅག་ནས་དེ། བློ་བཟང་སེང་གེ་ལ་ཞེ་པོ་དགའ་ལབ་སོང་བ། ལྔ་དང་50་ལ་ནི། ཁྱོད་རང་ཚོ་ལོགས་ཀ་ལོགས་ཀ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་གང་ག་ཁ་བཙུམས་ནས་ཟ་ས་བཏུང་ས་ལག་པ་གཞུ་ས་དེ་གང་ག་གཅིག་ཆགས་བསྡད་ཡོད་རེད། ཧ་གོ་གི་ཡོད་ན། མ་གཏོགས་ཁྱོད་རང་ཚོ་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ག་ནས་བལྟས་པ་ཡིན་ནའི་ལྟ་ད་ཁྱོད་རང་ཚོ། ཐུག་ས་དེ་གཅིག་ལ་ཐུག་བསྡད་རེད། ཞེ་པོ་ཅིག་གཅིག་གིས་གཅིག་ལ་ཁ་གཏད་བཅག་གི་ཡོད། ཞེ་པོ་སྟངས་འཛིན་བྱེད་ཀྱི་ཡོད་མདོག་མདོག་གི་རྣམ་པ་ཅིག་སྟོན་པ་རེད་མ་གཏོགས་ཁྱོད་རང་ཚོ་གང་ག་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕན་མ་ཐོགས་མཁན་རོ་དེ་ཚོ་རོམ་པོ་ཅོ་ལང་དེ་ཚོ་རྐྱང་རྐྱང་རེད། ཧ་གོ་གི་ཡོད་ན། བོད་པའི་སྤྱི་ཚོགས་ལ་ཞབས་འདྲེན་ག་འདྲས་ཞུ་དགོས་ཀྱི་འདུག་ད་རིང་གི་ཉིན་མོ་ལ་དེ་ཨ་ཧ་མོ་མེན་འདྲ་བོ་དེ་སྐྱེ་དམན་བུ་མོ་རེ་རེ་གཉིས་གཉིས་ཀྱི་ནང་གི་སྒྲུང་ཁྲོམ་གང་ག་མར་བཀྲམ་ནས་ངོ་ཚ་ཡ་ཡོད་རྒྱུ། སྐྱེ་དམན་བུ་མོ་ཟེར་ན་དཔེ་ཐབས་སྡུག་པོ་དང་ཨ་ནི་སྐྱེ་དམན་བུ་མོ་ཟེར་མཁན་དེ་ཞེ་པོ་ཅིག་འཇོན་པའི་གི་འཇོན་ཐང་དེ་འདྲ་བཏོན་ནས་རེ་རེ་གཉིས་གཉིས་ཀྱི་སྒྲུང་མར་འཕྱར་བསྡད་པ་རེད་མ་གཏོགས། སྤྱི་ཚོགས་ནང་ལ་དངོས་གནས་ང་རང་ཚོ་བོད་མི་རིགས་ཀྱི་དཀའ་ངལ་དེ་ངོ་ཤེས་ཡོད་རེད་པས། ཤེས་ཡོད་མ་རེད། ཧ་གོ་སོང་ཨ། ད་རིང་ངས་སྤྱི་ཚོགས་ནང་ལོགས་ལ་དེ་ཡུ་ཊུབ་པར་ར་པ་རི་པའི་དེ་ཚོ་གི་སྒང་ལ་བཤད་ཀྱི་ཡོད་ན་རེད། ཆབ་སྲིད་ཀྱི་སྒང་ལ་སྡིངས་ཆ་སྒང་ལ་བསྡད་ནས་བཤད་ཀྱི་ཡོད་ན་བཤད་མཁན་དེ་ཚོ་ཡིན་ན་རེད། འདི་གང་སྐུ་ཅིག་འཇོན་མི་མགྱོགས་ད་ག་ཚད་དེ། གཞུང་བོད་མི་སྒྲིག་འཛུགས་ལ་ནི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བརྒྱབ་ནས་དངོས་གནས་བཟོས་ནས་བཞག་ནས་ད་ཉི་མ་གཅིག་ན་ཉི་མ་གཅིག་ཡག་པོ་བྱེད་ཀྱི་ཡོད་ཀྱི་རེད་བསམ་ནས་ཨ་ནི་གུ་ཡངས་བྱས་ནས་བཞག་རྒྱུ་དེ་ལ་ཨ་ནི་བད་ཁོ་རང་དམངས་གཙོ་དང་དམངས་གཙོ་ལ་ནི་ཁ་ལ་འཁྱེར་ནས་བད་ཁོ་རང་གཅིག་གིས་གཅིག་ལ་དམར་བསད་རྩིས་རེད། གཅིག་གིས་གཅིག་ལ་མཐོང་ཆུང་བྱས་ནས་བད་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ལ་ཁྲོམ་བཀྲམ་ནས་ངོ་ཚ་པོ་ཞབས་འདྲེན་ཞུས་འདི་མ་གཏོགས་གལ་ཀུ་ཅི་མེད་བ། ད་རིང་གི་ཉིན་མོ་ལས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཁམས་པའི་གི་མི་རིགས་ག་ཚོད་དོ། ཁམས་པ་ཡིན་པ་ཡིན་ན་ཁམས་པའི་གི་མི་རིགས་ག་ཚོད་དོ། གྲོས་ཚོགས་ནང་བདེ་སྲུང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་རི་སྒྲོལ་མ་འདྲ་བོ་ཅིག་ཡར་བླངས་བཞག་ཡོད་རེད། རྒྱ་རི་སྒྲོལ་མ་གི་ཨམ་ཅོག་ནང་ལ་འགྲོ་ནས་རྒྱ་གླིང་བུ་ནས་སླེབས་ཡིན། ད་འདོད་ཡིན་ནའི་གོ་གི་ཡོད་མ་རེད། ངོ་ཚ་གི་མི་འདུག་ད་རིང་། མདང་དགོང་ངས་དེ་ལ་བཀའ་ཟུར་དོན་གཅོད་དངོས་གྲུབ་ལགས་ཁོ་རང་བདེ་སྲུང་ཡིན་པའི་སྐབས་ལ་ཁོ་རང་གིས་ག་འདྲས་བཤད་འདུག་ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་ཡིན་ལབ་ནས་རོ་དེ་ཚོ་འདི་འདྲས་ཅིག་བཤད་ཐུབ་མཁན་ཅིག་འདུག་ཨེ། མི་འདུག་ཨ། ད་འདོད་ཡིན་ནའི་ངས་རྗེས་ལུས་ལབ་ནས་ཁྱོད་རང་ཚོ་ལ་རྗེས་ལུས་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། ད་འདོད་དེ་ཀརྨ་ལྷ་མོ་དང་ནོར་བུ་ལྷ་མོ་དང་ཚེ་རིང་དཔལ་མོ་དང་ཁྱོད་རང་ཚོ་གབ་གབ་ནས་ང་ལ་ཕོ་ལོ་བྱེད་དགོས་ཡ་ཅིག་འདུག་ཨེ། སང་ཉིན་ང་ལའིབ་འགྲོ་གི་ཡོད། པི་པལ་མཉམ་པོ་ཊོག་བྱེད་ཀྱི་ཡོད། མི་མང་ལ་སྐད་ཆ་བཤད་ཡ་ཡིན། ཤོག་ཧ་གོ་སོང་ཨ། ཨོ་པན་ལི་ཤོག་གབ་གབ་ནས་ངེད་ཀྱི་དུས་དང་མཉམ་དུ་མཉམ་དུ་ངེད་ཀྱི་ཕེ་སི་བུག་ལ་ག་ལེ་ག་ལེ་ཁུ་སིམ་ཁུ་སིམ་ལ་ཕོ་ལོ་བྱེད་དགོས་ཀྱི་མ་རེད། ཧ་གོ་སོང་ཨ། གཏོར་མ། ཁྱོད་རང་ལ་ནོར་བུ་ལྷ་མོ་གི་པོའིན་ཊི་ཁྱེར་ཡོང་ཡོང་ནས་ཁ་ནང་ལ་བརྫང་གི་འདུག་ཨ། འོ་དེ་ནོར་བུ་ལྷ་མོ་དེ་ང་ཚ་ལ་གབ་གབ་ནས་ལྟ་ག་སླེབས་ཀྱི་ཡོད་རེད། तू तेरा औकात जान། ཧ་གོ་སོང་ཨ། ཁྱོད་རང་གི་ཨོ་ཀཏ་ཧ་གོ་ཅིག་ཁྱོད་རང་ཡིན་ན་བེད་སྤྱོད་བཏང་གོ་རེད། ཁོང་ཚོ་ང་ཚ་ལ་ཉེན་ཁ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། གབ་གབ་ནས་ཐེངས་གཅིག་མ་རེད་ཐེངས་གཉིས་མ་རེད་ཐེངས་མང་པོ་ལབ་ཚར་ཡིན། པར་རྒྱབ་རྒྱབ་ནས་ངེད་ཀྱི་ཕེ་སི་བུག་ནང་ལ་པོ་སི་བཟོས་ནས་བླུགས་ཚར་ཡིན། ནོར་བུ་ལྷ་མོ་དེ་ངའི་རྩ་ལ་སྐོར་ར་རྒྱབ་ནས་ག་ཚོད་སླེབས་ཀྱི་འདུག་ལབ་ནས་ག་རེ་ལྟ་ག་སླེབས་ཀྱི་ཡོད་འདྲེ་མོ། ག་རེ་ལྟ་ག་སླེབས་ཀྱི་ཡོད། ཟ་འདྲེ་མ། ག་རེ་ལྟ་ག་སླེབས་ཀྱི་ཡོད། ཞང་བཙུན་མ། ས་ལ། ཁྱོད་རང་ཚོ་ཡག་ག་ཅིག་ནི་ཅི་བྱེད་ཀྱི་མ་རེད། ཁོ་གབ་གབ་ནས་ལྟ་ག་སླེབས་ཀྱི་རེད། ཤོག་སང་ཉིན་ཁ་རི་ཁ་ཐུག་ཧ་གོ་སོང་ཨ། ལའིབ་འགྲོ་གི་ཡོད་སང་ཉིན་ཞོགས་ཀ་ཆུ་ཚོད་9་དང་སྐར་མ་45་ལ། ཁ་རི་ཁ་ཐུག་ཤོག་རེ་རེ་གཉིས་གཉིས་ལ་ལན་རྒྱག་ཟ་འདྲེ་ས་ལ། སྤྱི་ཚོགས་ལ་ཕན་ཡག་མེད་ཡག་ལ་གནོད་པ་རྐྱང་རྐྱང་རྐྱང་ངེས། གནོད་པ་རྐྱང་རྐྱང་རྐྱང་ངེས་ས་ལ་གྲིབ་འདི་ཚོ། ངོ་ཚ་རྒྱུ་མེད་མཁན་འདི་ཚོ། ཧ་གོ་སོང་ཨ། ཁྱོད་རང་ཚོ་ཀརྨ་ལྷ་མོ་དང་ནོར་བུ་ལྷ་མོ་དང་ཚེ་རིང་དཔལ་མོ་དང་གང་ག་སྡེབ་གཅིག་ལ་སྡེབ་ཚོང་བརྒྱབ་ནས་ངས་ཕེ་སི་བུག་ལ་ཕོ་ལོ་ག་རེ་སྐྱག་པ་ག་རེ་བྱས་ཨ། ངས་བུད་མེད་གནས་སྟངས་ཀྱི་སྒང་ལ་དང་ཤོས་ཁྱོད་རང་ལ་ངས་འབྲེལ་བ་བྱས་ཡིན། ཡང་ན་འདུག་ན་ཆེ་ཅིག་རེད། ང་ཧ་གོ་གི་ཡོད་ལབ་ནས་དེ་དུས་སྐབས་ལ་ང་ཨེན་ཇི་ཆོས་སྒྲོན་སུ་ཡིན་ཧ་གོ་གི་མེད། བུད་མེད་ཚོགས་པ་གཉིས་ཡོད་རེད་ལབ་ཀྱི་འདུག་དེ་སུ་གཉིས་ག་རེ་ཡིན་ག་རེ་ཡིན་ཧ་གོ་གི་མེད། དང་པོ་ཁྱོད་རང་རྩ་ལ་རྒྱུགས་སླེབས་སོང་ཨ། ཁྱོད་མ་བྱེད་དགུ་བྱེད་ག་ཚོད་བྱས་ཡིན། སྤྱི་ཚོགས་ནང་ལ་སྐྱག་རྫུན་ག་ཚོད་བཤད་ཡིན། ཐར་ས་འདུག་ཨེ། ཞང་བཙུན་མ། ས་ལ། ད་རིང་དེ་སྤྱི་ཚོགས་ནང་ལོགས་ལ་དེ། ཨེ་ཕོར་བོལ་དང་བློ་བཟང་22་དང་། ཊི་བེ་ཊན་ཚེ་རིང་དང་ངོ་ཚ་ཡ་མེད་སྐྱོ་ཞེ་ཁྲེལ་ཡ་མེད་སྐྱོ་སྐྱེ་དམན་འདི་འདྲ་བོ་དེ་ཚོ་ཐོན་ཡོང་གི་འདུག་ལབ་ན་ཁྱོད་རང་ཚོ་འདྲ་བོ་གི་བྱས་ནི་རེད་ད། ངོ་ཚ་རྒྱུ་མེད་ངས། ཚེ་རིང་དཔལ་མོ་ཁྱོད་རང་ངོ་ཤེས་ཀྱི་ཡོད་བ་ཁྱོད་རང་། ཚེ་དཔལ་མོ་ཁྱོད་རང་ཧ་གོ་གི་ཡོད་བ་ཁྱོད་རང་སུ་ཡིན་ལབ་ནི། མེ་ལ་བ་ཛར་ནས་སླེབས་སྐྱོ་ཞང་བཙུན་མ་གི་ཞང་ཕྲུག་ཅིག་ཡིན་པ་ཁྱོད། ས་ལ། ཞི་བ་ཡིན་བསམ་གྱི་འདུག་ཨེ། པཱ་ལགས་སྒོར་མོ་10་མ་གཏོགས་སྤྲད་ཀྱི་མི་འདུག་ག་རེ་བྱེད་ག་ལབ་དེ་སྡོད་མོར་སྡོད་ལབ་ས་དེ་ཁྱོད་རེད་བ། ས་ལ། ད་འདོད་ཞི་བ་ཡིན་བསམ་གྱི་ཡོད་རེད་ཁྱོད་ཚོ། ཞང་ཀང་གི་ཀྲོག་ལི་དེ་ཚོ་ཡིན་པ་ཁྱོད་ཚོ། ད་འདོད། སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་གང་ག་འཁྱེར་ཡོང་། སྤྱི་ཚོགས་ནང་དཀྲུག་ཤིང་རྐྱང་རྐྱང་རྒྱབ། ག་བ་ལ་ནས་བྱི་རིལ་འབུ་གོ་སྐྱོ་ནང་བཞིན་བུད་མེད་ཚོགས་པ་ལབ་ནས་ཁྱོད་རང་ཚོ་ལངས་དགོས་ཀྱི་འདུག་གཞོན་ནུ་ཚོགས་པ་ལབ་ནས་ཁྱོད་རང་ཚོ་སླེབས་དགོས་ཀྱི་འདུག་ཆུ་བཞི་སྒང་དྲུག་ལབ་ནས་ཁྱོད་རང་ཚོ་བབས་ཡོང་དགོས་ཀྱི་འདུག་ག་རེ་ཡིན་པའི་སྐད་ཆ་རེད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་གང་ག་དེ་ཚོར་ད། ཧ་གོ་གི་ཡིན་ན། ད་ད་རིང་གི་གནས་སྟངས་ལ་དང་པོ། ངས་ཁྱེད་རང་ཚོ་ལ་ བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་བཤད་བཞག་རྒྱུ་གི་བི་ཌི་ཡོ་ཅིག་ངས་བཏང་ཡིན་པ་འདི་ནང་ལོགས་ལ་བཤད་ཀྱི་འདུག་ཨ། རང་སྐྱོང་ལྗོངས་ཀྱི་སྒང་ལ་གྲོས་ཚོགས། རང་སྐྱོང་ལྗོངས་ཀྱི་སྒང་ལ་མི་ཊིང་ཅིག་ཚུགས་རྒྱུ་དེ་ནང་ལོགས་ལ་དོལ་རྒྱལ་ཚོགས་པ་ཡང་ཅིག་འཛུལ་ཡོང་གི་འདུག་ཇུས་གཏོགས་ག་རེ་ཡོད་ཁྱེད་ཚོ་ལ། དེ་དུས་སྒང་ལ་འཛུལ་ཡོང་གི་ཡོད་རེད། མདང་དགོང་ཁ་སང་དེ་བ་པེ་རིས་ལ་སྨོན་ལམ་མཐར་ཕྱིན་དང་དེ་ཀུན་དགའ་བསོད་སྟོབས་གཉིས་འགྲོ་དུས་སྒང་ལ་དེ་ལ་བློ་བཟང་བསྟན་འཛིན་ལབ་ནི་སུད་སི་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡིན་ལབ་ནི་ཁོ་སླེབས་འདུག་བ། ཁོ་ཞེ་པོ་ག་ཤེས་ཀྱི་འདུག་བ། ཁམས་པ་ཡིན་ཚད་ལ་ཨ་ནི་ཆུ་བཞི་སྒང་དྲུག་ཡོང་དགོས་ཡ་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། དེ་ག་རེ་ཡིན་པའི་སྐད་ཆ་རེད། ད་ད་རིང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་45ཨ་ལོ་བརྒྱབ་ནས་གསར་པ་གསར་རྐྱང་དགོས་ཀྱི་ཡོད་རེད། ཁྱོད་རང་ལ་དངོས་གནས་མི་རིགས་ཀྱི་ལ་རྒྱ་ཡོད། བོད་མི་མང་ལ་ཤ་ཞེན་ཡོད། ཁམས་པ་ལ་ཤ་ཞེན་ཡོད་ལབ་ན་ལངས་ཤོག་རོ་ཁྱོད། ཧ་གོ་སོང་ཨ། གྲོས་ཚོགས་ནང་ཐུག་གོ། ཧ་གོ་སོང་ཨ། ང་དེ་ཨ་རི་ནས་ལངས་ཀྱི་ཡོད། གོ་སྐབས་རག་སོང་ན་ཁྱོད་རང་གྲོས་ཚོགས་ནང་ཐུག་ཡ་ཡིན། རྡོ་སྦིས་ཀྱི་དུག་ལོག་བཀྲུ་བ་ནང་བཞིན་ངས་ཁྱོད་རང་ཚོ་བཀྲུ་ཡ་ཡིན། ཧ་གོ་སོང་ཨ། ལངས་ཤོག་ཧ་གོ་སོང་ཨ། ཁྱེད་རང་ཚོ་ཞེ་པོ་ཅིག་ཁ་རྒྱག་པ་ཕྱི་ལོགས་ལ་བཤད་དེ་ནི་མི་སྤུ་གུ་གང་ག་གི་ཁོག་པ་ནང་མདུད་རྒྱག་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་སྒང་ལ་ཁྱོད་རང་ཚོ་སྤྱི་ཚོགས་ཀྱི་སྒང་ལ་ཕན་ཐོགས་མཁན་ཨ་ན་ཞར་གོ་ཅིག་མ་རེད་ཁྱེད་ཚོ། ཧ་གོ་སོང་ཨ། མི་རིགས་ཀྱི་ལ་རྒྱ་དེ་ཁྱོད་རང་ཚོ་བཙོང་ཚར་བ་རེད་ཁྱེད་ཚོ། ཧ་གོ་གི་ཡོད་ན། དེ་འདྲས་ཀྱི་མི་ཐབས་སྐྱོ་པོ། མི་འུ་ཐུག་པོ། འབུ་སྲིན། ལབ་ཀྱི་འདུག་ཨ། མ་ཆ་ལ་ཁ་ས། དུག་སྦྲང་། དུག་སྦྲང་ཁྱོད་རང་ཚོ་རེད། མི་གི་ཁྲག་འཇིབ་བསྡད་མཁན་དེ་ཚོ། ཧ་གོ་སོང་ཨ། ཐུག་གོ། ཁྱོད་རང་ཞེ་པོ་དཔའ་བློ་ཁོག་ཡོད་ལབ་ན་རོ། མི་ལ་ཕ་གི་འོས་བླུག་བླུག་ནས་མི་ཡར་ལངས་ནས་ཁྱོད་རང་ཚོ་གི་མི་ལ་གཡོག་བཀོལ་དགོས་ཀྱི་མ་རེད། ཁྱོད་རང་ཚོ་སོ་སོ་ལངས་ཤོག་ཧ་གོ་སོང་ཨ། དོན་གཅོད་དངོས་གྲུབ་ཀྱིས་གསུང་གི་འདུག་ཨ། ཆབ་སྲིད་ཀྱི་སྒང་ལ་ཁྱོད་རང་ཚོ་འདི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་ཡོད་པ་ཡིན་ན་ལངས་ཤོག་ལབ་ཀྱི་འདུག་ཨ། ལངས་ནས་སྟོན། ཧ་གོ་སོང་ཨ། ལངས་ནས་སྟོན། ད་ག་ཚོད་མི་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་འདི་དགའ་ཤ་གཏམ་གྱི་ཐོག་མདའ་འདྲ་བོ་དེ་ཕན་མ་ཐོགས་ཡ། ད་ག་ཚོད་སྤུ་གུ་གི་བྲིས་བཞག་རྒྱུ་གི་ཡི་གེ་འདྲ་བོ་ཅིག་དེ་འདྲའི་དེབ་མཐུག་པོ་ཅིག་བཟོས་ནས་མོ་ཊ་དང་མོ་ཊ་རྒྱག་ནས་མི་སྤུ་གུ་ལ་སྤྲད་སྤྲད་ནས་ཁོག་པ་རྒྱག་དགོས་མ་རེད། ཁ་རི་ཁ་ཐུག་ཁྱོད་རང་ཡིན་ན་ཡིན། ཁྱོད་རང་གི་རྒྱབ་ལ་དོལ་རྒྱལ་གྱི་རྒྱུག་ཁྱི་དང་ཁྱི་མོ་དེ་ཚོ་སུ་དང་སུ་ཡིན་པ་ཡིན་ན་ཤོག་ལངས་ཤོག་ཁ་རི་ཁ་ཐུག་གདོང་དང་གདོང་གཏུག་གོ། ཧ་གོ་སོང་ཨ། མ་གཏོགས་ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་རྐྱང་རྐྱང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁ་ཤས་ཀྱིས་བཤད་བཤད་ཀྱི་འདུག་ཨ། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་བྱེད་ཡ་ལ་ཧང་སང་ཡ་ཡོད་མ་རེད། ལས་ཀ་ཁོ་རང་ཡོད་མ་རེད་ལབ་ཀྱི་འདུག་ལས་ཀ་མེད་པ་ཐོ་རེ་རེད། དངོས་གནས། ལོ་ལ་ཐེངས་གཉིས་མ་གཏོགས་གྲོས་ཚོགས་ཚོགས་ཀྱི་མ་རེད། ལས་ཀ་ཡོད་མ་རེད་ལབ་ཀྱི་འདུག་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ། ལས་ཀ་ཧ་ལས་པ་ཡང་མང་པོ་ཡོད་རེད། ང་རང་ཚོ་བོད་མི་རིགས་ལ་ཞབས་ཕྱི་ཞུ་ཡ་ལ་ལས་ཀ་དཔེ་མང་པོ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི། ངས་ད་ཅི་ལབ་པ་ནང་བཞིན་རེད། མི་100ལ་གནས་སྟངས་100། གཙང་མ་བཟོ་མཁན་གཅིག་ཡོད་མ་རེད། ཤེས་ཐུབ་མཁན་གཅིག་ཡོད་མ་རེད། ཤེས་མཁན་གཅིག་ཡོད་མ་རེད། ཤེས་མཁན་དེ་ལ་མི་ག་བ་ག་ས་ནས་ནག་ཉེས་བཙུགས་ཡོང་གི་ཡོད་རེད། ཇུས་གཏོགས་ག་རེ་ཡོད་རེད། ང་གཞིས་ཆགས་ནང་ལོགས་ལ་ཚར་སྐྱོང་མེད། TCVདང་མ་སུ་རི་དང་CSTལ་འགྲོ་རྒྱུ་མེད། སུ་གང་ཅིག་ལ་ང་རེ་དགོས་ཀྱི་མེད་ལབ་ན་དངོས་གནས་ང་ཡིན། ཧ་གོ་སོང་ཨ། ད་འདོད་ཡིན་ནའི་བོད་པ་བོད་པ་ལ་ནི་ངས་ཅིག་བཤད་ཀྱི་འདུག་ན། གོ་བ་རྐྱང་རྐྱང་བླུག་གི་ཡོད། བོད་པའི་གི་བུ་མོ་སྒང་ལ་ཡིན་པ་ཡིན་ན་རེད། སྤྱི་ཚོགས་སྒང་ལ་ཡིན་པ་ཡིན་ན་རེད། རྩ་དོན་སྒང་ལ་ཡིན་པ་ཡིན་ན་རེད། ཆོས་ཀྱི་སྒང་ལ་ཡིན་པ་ཡིན་ན་རེད། ངས་བཤད་ཀྱི་ཡོད་ཨ། བཤད་ཚར་བ་རྗེས་ལ་སྐབས་རེ་སྐབས་རེ་འདི་ནས་རྒྱབ་སྐྱོར་ཡིན་མདོག་མདོག་ཕ་གི་ལ་ཁ་གཏད་ཡིན་པ་འདྲ་བོ། ཕ་གི་ནི་རྒྱབ་སྐྱོར་ཡིན་མདོག་མདོག་ཕ་གི་ལ་ཁ་གཏད་ཡིན་པ་ནང་བཞིན། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རེད། ང་རང་ཚོ་བདག་པོ་རྒྱག་དགོས་ཀྱི་རེད་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་པ་དེ་ཡིན་པ་བཤད་ཡིན། ཧ་གོ་སོང་ཨ། མ་གཏོགས་ད་ག་ཚོད་ངས་བཤད་མེད། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ད་ལྟ་ཡིན་ནའི་ང་ལ་ཡན་ལག་བཙུགས་ག་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཁྱེད་རང་ཚོ་ཡུ་ཊུབ་ནང་ལོགས་ལ་རྩ་ར་པ་ར་ངོ་ཚ་ཡ་ཅི་ཡང་མེད་ཀྱི་རོ། ཞེ་ཁྲེལ་ཡ་མེད་ཀྱི་རོ། རྒྱུ་དག་མེད་ངེས་རོ། ཁྱེད་རང་ཚོ་རྒྱུ་དཔལ་འབྱོར་ངོམ། སྐྱིད་པོ་ཡོད་པའི་གི་ཡོད་རབས། སྡུག་པོ་ཡོད་པའི་གི་བྱུང་། སྡུག་པོ་བྱུང་བའི་གི་བྱུང་རབས་དེ་གང་ག་བཤད་ནས་ག་རེ་ཕན་ཐོགས་སོང་། ཆབ་སྲིད་ལ་ག་འདྲས་གནོད་གི་འདུག་དེ་ཁྱོད་རང་ཚོ་ལྟ་གི་ཡོད་པས། ལྟ་གི་མེད་བ། དེ་གང་ག་ཡིན་ཚར་བ་རྗེས་ལ་ད་འདོད་ཡིན་ནའི་ཁ་སྐམ་པོ་ཅིག་ཁྱེར་ནས་ཡོང་ནས་ཧམ་པ་བཤད་ནས་ད་འདོད་མོ་ལ་མ་གཏོགས་འགྲིག་གི་མི་འདུག་ཤ་རེད་འགྲོ་སྐད་ཆ་བཤད་པ་ཡིན་ན། ང་རང་ཚོ་བོད་རྩ་དོན་དེ་ངའི་གཅིག་པུ་གི་མ་རེད་ད། ང་རང་ཚོ་གི་ནང་ཆོས་དེ་ངའི་གཅིག་པུ་གི་མ་རེད་ད། ཁྱོད་རང་ཚོ་བར་སྐབས་གཅིག་ལ་དེ་ལ་མངའ་རིས་ཚོགས་པ་ལ་ནི་ཞེ་པོ་འཕག་འཚག་ལོག་ནས་མངའ་རིས་ནང་ལོགས་ལ་ཁམས་པ་རོབ་ཅོ་རྐྱང་རྐྱང་རྫུན་སླེབས་ཡིན་པ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་འབོད་རྒྱག་དུས་སྒང་ལ་ཁྱོད་ཚོ་ཁམས་པ་རོབ་ཅོ་རྐྱང་རྐྱང་རྫུན་སླེབས་ཡིན་པ། ད་རིང་གི་གནས་སྟངས་ལྟ་ད། ད་རིང་གི་གནས་སྟངས་ལྟ་ད། ཁྱོད་རང་ཚོ་མངའ་རིས་སྟོད་མངའ་རིས་ཡིན་ན་ཡིན། སྨད་མངའ་རིས་ཡིན་ན་ཡིན། ག་རེ་ཡིན་ན་ཡིན། བྱང་མངའ་རིས་ཡིན་ན་ཡིན། ཁྱོད་རང་ཚོ་ལྟ་ད། ཁྱེད་རང་ཚོ་ལོ་རྒྱུས་ནང་ལོགས་ནས་ཕྱིན་ནས་ག་བ་ནས་ཕྱིན་ནས་ག་བ་ནས་ཕྱིན་ནས་ད་རིང་རྒྱ་གར་གྱི་ཁྱོད་རང་ཚོ་དེ་ལ་དྭགས་ལ་ནི་པུ་ར་འཇུས་བཞག་འདུག་ཨ། ཆབ་སྲིད་འཛམ་བུ་གླིང་གི་འགྱུར་ཚར་རེད་དེ། ང་རང་ཚོ་གི་བོད་ནང་ལོགས་ཀྱི་གནས་སྟངས་དེ་འགྱུར་བ་ཅི་ཡང་འགྲོ་ཡ་མི་འགྱུར་ན་ཞིག་བྱས་ནས་ད་འདོད་ཡིན་ནའི་མ་འཁོན་འཛིན་ཁྱེར་ནས་བསྡད་བསྡད་ཡོད་རེད། ག་ནས་ཡག་པོ་གོ་གི་འདུག་ད་མངའ་རིས་ཟེར་མཁན་དེ་བོད། མངའ་རིས་ཟེར་མཁན་དེ་བོད་པའི་གི་སྐད་ཆ་ཡིན་པ་ཡིན་ན་ཡང་། ད་རིང་གི་ཉིན་མོ་ལ་ལ་དྭགས་ལ་ནི་རྒྱ་གར་གྱི་འཇུས་བསྡད་འདུག་བ། ཨ་རུ་ན་ཅལ་ལབ་མཁན་དེ་ད་ལྟ་ཡིན་ནའི་རྒྱ་མི་གི་རེད་ལབ་ཀྱི་ཡོད་རེད། རྒྱ་མི་གི་འཇུས་བསྡད་ཡོད་རེད། རྒྱ་གར་གི་ཡིན་ལབ་ཀྱི་ཡོད་རེད། ད་ང་རང་ཚོ་དངོས་གནས་རང་གི་བོད་ཀྱི་ས་བཀྲ་སྒང་ལ་བལྟས་པ་ཡིན་ན་ཡང་། བོད་ཀྱི་ས་བཀྲ་ཟ་མཁན་གྱི་ཟ་ཡོད་རེད། ལྟ་མཁན་གྱི་ལྟ་བསྡད་ཡོད་རེད། ད་ད་རིང་གི་ཉིན་མོ་ལ་ངས་ཡིན་དང་ཁྱོད་ཡིན་ལབ་ནས་འཁྲུག་པ་རྒྱག་གི་ཡོད་རེད་དེ། དངོས་གནས་ཀྱི་བོད་ཀྱི་རྩ་དོན་ལ་དོ་སྣང་བྱེད་མཁན་ཡོད་རེད་པས། དེའི་ནང་ལོགས་ལ་ད་འདོད་ཡིན་ནའི་བློ་བཟང་སེང་གེ་དེ་འགྲོ་ནས་འབྲོག་ལམ་དང་བརྒྱུད་ལམ་དང་གཉིད་ལམ་དང་ལབ་ནས་མང་པོ་ཅིག་གཉིད་ལམ་བཤད་བསྡད་ཀྱི་ཡོད་རེད། ག་རེ་ཕན་ཐོགས་སོང་། མཐའ་མ་མཐའ་གཞུག་ལ་ང་རང་ཚོ་གི་བོད་མི་རིགས་ལ་ཕན་ཐོགས་ཀྱི་འདུག་པས། གྲྭ་ལ་ཕྲན་བུ་ཡོད་པ་དེ་ཨ་རི་དང་ཡོ་རོབ་དང་རྒྱ་གར་དང་ག་བ་ག་ས་ལ་གྲམ་བསྡད་རྒྱུ་ནང་ལོགས་ལ་དཀྲུག་ཤིང་ག་ནས་རྒྱག་དགོས་ཀྱི་འདུག་ལབ་ནས་དཀྲུག་ཤིང་རྐྱང་རྐྱང་དཀྲུག་ཤིང་རྐྱང་རྐྱང་རྒྱག་འགྲོ་གི་ཡོད་རེད། ཕན་ག་རེ་ཐོགས་ཀྱི་འདུག་ངས་ལབ་སོང་། སྔོན་མ་ང་ཆུང་ཆུང་ཡོད་དུས་ག་ལ། ཀ་ལིམ་པོང་ལ་བསྡད་དུས་སྒང་ལ་དངོས་གནས་ཇོ་ཏི་བ་སུ་དང་སི་ཀེ་པར་དཱན་དང་ཁོང་ཚོ་གོར་ཁ་ལེན་དང་ཁོང་ཚོ་རྙོག་དྲ་བཤད་དུས་སྒང་ལ་ཇོ་ཏི་བ་སུ་གིས་ལབ་པ་རེད། བོད་ཀྱི་ས་བཀྲ་ངོ་མ་དེ་ངའི་ལག་པ་ལ་ཡོད། ང་ལ་ཆབ་སྲིད་ནང་ལོགས་ལ་བཞག་མ་སོང་ན། ངས་འདི་རྩིས་སྤྲད་ཀྱི་ཡིན་ད་ལབ་དུས་སྒང་ལ་ཁོ་ཐོབ་པ་རེད་བ། ད་ང་ཚོ་བོད་དང་བོད་ཀྱི་ས་བཀྲ་དང་། བོད་ཀྱི་རྒྱལ་རབས་དང་དེ་ཚོ་དང་གང་ག་མི་གི་ལག་ཆ་ཁོ་རང་ཆགས་བསྡད་ཡོད་རེད་ད། ཧ་གོ་གི་ཡོད་ན། ད་ཡིན་པ་ཆ་ཞོག་ད་རིང་གི་ཉིན་མོ་ལ་སུ་ལ་དགོས་ཀྱི་འདུག་ན། སུ་གི་བདག་པོ་རྒྱབ་ཐུབ་ཀྱི་འདུག་ན་བདག་པོ་རྒྱབ། ཁྱི། ཧ་གོ་སོང་ཨ། ཡིན་ན་ཡང་ཡོད་པའི་གྲྭ་ལ་ཕྲན་བུ་བོད་མི་མང་བར་ལ་དཀྲུག་ཤིང་བརྒྱབ་ནས་ད་འདོད་ཡིན་ནའི་འདི་དང་འདི་འདྲ་བོ་མི་དེ་ཚོ་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་མིང་འཁྱེར་ནས་སྐབས་རེ་སྐབས་རེ་ལྕགས་སྤྲེལ་ལག་དེབ་བཟོ་མཁན་ང་ཡིན་ལབ་ནས་སྐྱག་རྫུན་བཤད་ཡ་ལ་སོགས་པ། སྐབས་རེ་སྐབས་རེ་ལྕགས་སྤྲེལ་ལག་དེབ་འདི་འདི་འདྲས་བྱས་ན་ཡག་པོ་འདུག་ད་འདི་འདྲས་བྱས་ན་ཡག་པོ་འདུག་ལབ་ནས་ད་ལྟ་བར་དུ་ག་རེ་འཇོན་བཞག་མེད་ཨ། ཁྱོད་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཡས་གཡོན་ལ་འཁོར་ནས་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་འཁོར་ནས་ག་རེ་བྱས་བཞག་ཡོད་ལབ་ནས་ངས་དྲི་བ་ཁྱོད་རང་ཚོ་ལ་བསྐུར་ཡ་ཡིན། ང་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་བསྡད་མེད། ཡིན་ནའི་ང་ལ་དྲི་བ་འདི་འདྲ་བསྐུར་གི་འདུག་ཨ། ཁྱོད་རང་ཚོ་ག་རེ་བྱས་བཞག་ཡོད། དྲི་བ་འདི། ད་ལྟ་བར་དུ་སྤྱི་ཚོགས་ནང་རྙོག་གླེང་ག་ཚོད་བསླངས་འདི་གང་ག་ཁྱོད་རང་ཚོ་གི་བྱེད་བྱ་རེད། ཧ་གོ་གི་ཡོད་ན། ད་ལྟ་འདི་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ད་རིང་གི་ནས་ད་ག་བ་ག་ས་འགྲོ་ནས་སྤྱི་ཚོགས་ནང་ལོགས་ལ་གནས་སྟངས་གསར་པ་གསར་པ་དང་འདི་འདྲ་འཁྱེར་ཡོང་། རོ་ཁྱོ། ཧ་གོ་སོང་ཨ་རོ་ཁྱོ། གུས་པ་དཀོན་མཆོག་ཨའི་ཊི་བེཊ་ཀུན་ཡང་ཁར་གི་བཙུམ་ན་ཡག་པོ་ཡོད་རེད་ད། ཧ་གོ་སོང་ཨ། ད་ཁྱོད་རང་མང་དྲགས་ད། ཁྱོད་རང་འདྲ་བོ་མི་རྩ་ར་པ་ར་ལ་ངས་ལག་པ་འཐམ་དགོས་ཀྱི་མི་མ་རེད། ཡིན་ན་ཡང་ཅིག་བཤད་བསྡད་ཀྱི་འདུག་ཨ། མཚམས་མཚམས་སྤྱི་ཚོགས་ལ་ཕན་གྱི་འདུག་མཚམས་མཚམས་ཕན་མ་ཐོགས་པ་མང་པོ་ཅིག་བཤད་ཀྱི་འདུག་ལབ་ངས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ཡིན་མ་གཏོགས་རོ་ཁྱོད་རང་ཞེ་དྲག་ཞེ་དྲག་འགུལ་སྐྱོད་རྒྱག་ཡ་ལྷག་མེད་ད། ཞབས་འདྲེན་ཞུས་ཚར་ཡིན་ད། ཁྱོད་རང་གིས་ང་ལ་དགོངས་དག་ཞུས་ཚར་བ་རེད་ད། སྐབས་གཅིག་ལ་ཧ་གོ་གི་ཡོད་ན། ད་ལྟ་ཡིན་ནའི་ཕེ་མས་ཆུ་ཀི། ཕེ་མས་ཆུ་ཀི་ཟེར་མཁན་དེ་རེད་བ། ཡིན་གཅིག་མིན་གཅིག་གཞས་བཏང་ནས་སྐད་གྲགས་ཆགས་དགོས་ཀྱི་མ་རེད། ཆབ་སྲིད་ཀྱི་སྒང་ལ་སྐད་ཆ་བཤད་ནས་སྐད་གྲགས་ཆགས་དགོས་ཀྱི་མ་རེད། ཆུ་ཀི་སྐྱེ་བའི་སྐབས་ལ་རང་། ག་ལབ་རེད། ཕེ་མས་ལབ་ན་རེད། བྱིན་རླབས་ལབ་ན་རེད། འདུག་སེ་སླེབས་ཀྱོག་རེད། ཧ་གོ་སོང་ཨ། མི་སོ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 ་གི་བསོད་བདེ་སྤེལ་དགོས་ཡོད་རེད་ལབ་ཀྱི་འདུག་ཨ། མི་སོ་སོ་སོ་བྷི་ལེ་སིང་ཁྱེར་ནས་སླེབས་ཀྱི་རེད་ལབ་ཀྱི་འདུག་ཨ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་བྷི་ལེ་སིང་ཆགས་ནས་སླེབས་ཡིན་ད། ཧ་གོ་གི་ཡོད་ན། ཁྱོད་རང་ངོ་ཤེས་ཀྱི་ཡོད་མ་རེད་ཁྱོད་རང་། མ་གཏོགས་གཞན་ང་བྷི་ལེ་སིང་རང་ཆགས་ནས་སླེབས་ཡིན། ཧ་གོ་སོང་ཨ། ཉི་མ་དང་པོ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ་བཙན་གཡེམ་སྒང་ལ་བཤད་དུས་ཁོ་རང་ནས་ངས་བསམ་བློ་འཁོར་ནས་བསམ་བློ་བཏང་ནས་རྒྱ་ཆེ་ས་ལ་བསམ་བློ་བཏང་ནས་ངས་བཤད་ཡིན་མ་གཏོགས་དེ་བུ་མོ་རེ་ཙ་གཉིས་ཙ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གཅིག་པོ་སྙིང་ན་ནས་ངས་སྐད་ཆ་བཤད་ཡོད་སྐད་ཆ་མ་རེད་ད། ཁྱོད་རང་ཁྲ་རུ་དགོན་པ་ལ་ཡིན་ན་ཡིན། ཁྲ་འགོ་དགོན་པ་ལ་ཡིན་ན་ཡིན། ཁྱོད་རང་ཚོ་ག་བ་དང་ག་བ་ལ་ལས་ཀ་བྱེད་ཀྱི་ཡོད་ན་རེད། ངས་བཤད་ཡ་དེ་ཁྲ་འགོ་དགོན་པ་ནང་ལོགས་ལ་བླ་མ་པད་མ་ལབ་ནས་ཨ་ད་ནོརཐ་ཨ་མེ་རི་ཀ་ལ་བསྡད་དེ་ངས་བླ་མ་པད་མ་ནག་པོ་ཆུང་ཆུང་རིག་རིག་དེ་ཁོ་གི་ག་རེ་དང་ག་རེ་བྱས་ཡོད་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ངག་དབང་མཁྱེན་རབ་དེ་ཁར་གྱིས་བཙུམ་ནས་བསྡད་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་པ་རེད། ཁོ་དང་བླ་མ་པད་མ་ཁོང་ཚོ་གྲོགས་པོ་རེད་བ། ཁོང་ཚོ་གྲོགས་པོ་ཡིན་གྱི་ཡིན་གྱི་བར་ལ་ཁོ་རང་ཚོ་གི་དགོན་པ་ནང་ལོགས་ལ་བླ་མ་ཆུང་བ་དེ་ཚོ་ལ་ག་རེ་ག་རེ་བྱས་ཡིན། འབར་ཉོ་རྒྱག་ནས། བེད་སྤྱོད་ལོག་པ་ག་ཚོད་བཏང་ཡིན། སྐབས་རེ་སྐབས་རེ་མིང་སྐམ་པོ་ཅིག་སྤྲད་ནས་སློབ་གྲྭ་གི་པི་རིན་སི་པལ་བཟོས། དེ་བླ་མ་དེ་སྨྱོ་ནས། ལོ་གསུམ་ཟླ་གསུམ་ལ་བསྡད་ནས་ད་དུང་སྨྱོ་ནས་འགྲོ་བསྡད་ཀྱི་འདུག་སྐབས་གཅིག་ལ་སློབ་གྲྭ་གི་པི་རིན་སི་པལ་རེད། ད་རིང་ཉིན་མོ་དེ་ལ་སྨྱོ་ནས་འགྲོ་བསྡད་ཤག་ལབ་ན་སྙིང་རྗེ་གི་སྐད་ཆ་རེད་མ་རེད་པས། ད་ནང་ཆོས་བྱེད་མཁན་རེད། དགོན་པ་ནང་ལ་ཨ་ནི་གྲྭ་ཆས་གཡོགས་ནས་བཞག་ནས། ལཱ་སི་དེ་ལ་མཐའ་མ་དེ་ལ་བྱེད་སྟངས་འདི་འདྲ་རེད་པས། མི་སྤུ་གུ་སྨྱོ་འགྲོ་གི་ཡོད་རེད་ད། སྐྱིད་པོ་མེད་པ་ཆགས་ཀྱི་ཡོད་རེད། འདི་མི་སྤུ་གུ་ལོ་ཆུང་བ་དེ་ཚོ་དགོན་པ་ནང་ལོགས་ལ་ཆོས་བྱེད་ཀྱི་ཡིན། བཟང་སྤྱོད་སྤེལ་གྱི་ཡིན། ཡག་ག་ཅིག་བྱེད་ཀྱི་ཡིན་ལབ་སླེབས་ཀྱི་ཡོད་རེད། ཁ་ཤས་ནང་སྐྱོ་པོ་གི་སྤུ་གུ་དེ་ཚོ་སྤུ་གུ་མང་པོ་ཡོད། སྤུ་གུ་གཅིག་དེ་གྲྭ་པ་ལ་འགྲོ་སོང་ན་ང་ཚོ་ནང་མི་ལ་ཕན་གྱི་རེད། ཟ་ཡ་འཐུང་ཡ་ལ་ཕན་གྱི་རེད། སྤུན་ཀྱག་དེ་ཕྱི་རྒྱལ་ལ་འགྲོ་སོང་ན་སང་ཉིན་གནངས་ཉིན་གཞན་པ་དེ་ལ་ཕྱི་རྒྱལ་ལ་ཐར་ཡ་གི་ཕན་གྱི་རེད་བསམ་ནས། དགོན་པ་ནང་ལོགས་ལ་བཅུག་གི་ཡོད་རེད། རེད། འདི་གནས་སྟངས་བདེན་པ་རེད། ཧ་གོ་སོང་ཨ། དགོན་པ་གི་ བྱིན་རླབས་ལབ་ན་འདི་འདྲའི་ཆེན་པོ་ཡོད་ལབ་ཡོད་རེད། བཞུགས་ཚར་རིང་ང་འདི་གང་ག་fucked up ཆགས་ནས་ཨ་ནི་དགོན་པ་ནང་ལོགས་ལ་རྒན་པའི་གི་ཆུང་བ་ལ་འབར་སྨྱོ་རྒྱབ། རྒན་པའི་གི་ཆུང་བ་ལ་ཉལ་ས་ནང་ཉལ། ཁྱོད་རང་ཚོ་འདྲ་མི་འདྲ་བྱས་བྱས་ནས་སྤུ་གུ་འདི་ཡར་ཆེན་པོ་ཆགས་དུས་སྒང་ལ་སྨྱོ་གི་ཡོད་རེད། ནང་ལ་ལབ་དགོས་བསམ་ན་ལབ་ཕོད་ཀྱི་ཡོད་མ་རེད། སྤུན་སྤུན་ཀྱག་ལ་ལབ་དགོས་བསམ་ན་ལབ་ཕོད་ཀྱི་ཡོད་མ་རེད། སྤུན་སྤུན་ཀྱག་དང་ནང་མི་གིས་ག་རེ་བསམ་གྱི་ཡོད་རེད། ང་ཚོ་ཟ་ཡ་བཏུང་ཡ་ཆད་སོང་ལབ་ནས་རླུང་ལངས་ནས་ཨ་ནི། རིན་པོ་ཆེ་ཡིན་ན་ཡིན། སྤྲུལ་སྐུ་ཡིན་ན་ཡིན། གྲྭ་པ་བླ་མ་ཡིན་ན་ཡིན། དེ་ཚོ་ལ་གདོང་ནག་པོ་བསྟན་གྱི་ཡོད་རེད། གདོང་ནག་པོ་བསྟན་ཡ་ལྷག་འདུག་གས། ཁྱེད་རང་ལ་སྐྱེས་པའི་གི་སྤུ་གུ་ཟླ་བ་9་ཁོག་པ་ནང་ལ་བཞག་རྒྱུ་སྤུ་གུ་དེ་སྙིང་རྗེ། ཁོ་རང་སོ་སོ་གི་མི་ཚེ་དེ་ཨབ་སོན་འདུག་གོ་མ་ཁོ་རང་ཁོ་རང་ལ་དཀའ་ངལ་འཕྲད་ཡོད་རེད། དེ་དཀའ་ངལ་དེ་སོ་སོ་ཕ་མ་སྤུན་ཀྱག་ནང་མི་ཡིན་པ་ཡིན་ནའི་མགོ་ཚུགས་ནས་བདག་པོ་རྒྱག་ཡ་གི་ཚབ་ལ། སྤྲུལ་སྐུ་བཞག་སོང་། བླ་མ་བཞག་སོང་། དགོན་པ་བཞག་སོང་ལབ་ནས་རླུང་བསྟན་འགྲོ་བ་ཡིན་ན། ཕན་ག་རེ་ཐོགས་རེད། ཁྱོད་རང་སྤུ་གུ་སྐྱེ་ཡ་དེ་ག་རེ་ཁྱོད་རང་ལ་གཡོག་རྒྱུག་ཡ་དང་ཞབས་ཕྱི་ཞུ་ཡ་དེ་འདྲ་ལ་སྐྱེ་གི་ཡོད་མ་རེད་བ། སྐྱེ་གི་ཡོད་མ་རེད་ད། དེ་ང་རང་ཚོ་ནང་པའི་གི་བཟང་སྤྱོད་རེད། ང་རང་ཚོ་གི་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཕ་མ་ལ་ཞབས་ཕྱི་ཞུ་ཡ་དང་རྒན་པ་ལ་གུས་བརྩི་བྱེད་ནས་འགྲོ་ཡ་ལབ་ཡ་དེ་ང་རང་ཚོ་གི་བཟང་སྤྱོད་རེད། ཡག་པོ་རེད། ཡིན་ན་ཡང་རྐང་བཙུགས་ནས་འདི་ག་རང་ལ་ཁྱེད་རང་ཚོ་གི་བི་ཛི་ནེ་སི་བཟོས་ནས་བསྡད་པ་ཡིན་པ་ཡིན་ན། ཡག་པོ་རེད་པས། བཟང་སྤྱོད་རྒྱས་ཚར་བ་རེད་ད་ག་ནས། དེ་འདྲས་བྱས་ནས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་བཤད་བསྡད་པའི་སྐབས་ལ་ང་ལ་སྤྲུལ་པའི་སྐུ་དང་རིན་པོ་ཆེ་དང་དེ་ཚོ་ཁོ་རང་ཚོ་གིས་ང་ལ་འབྲེལ་བ་བྱས་ནས་ང་ལ་དེ་ཚོ་ཁོ་རང་ཚོ་གི་སྒྲུང་དེ་ཚོ་བཤད་སོང་། ངས་རིན་པོ་ཆེ་འདི་རེད་དང་འདི་རེད་ལབ་ངས་ལབ་མི་དགོས་བྱས། ཁྱོད་རང་ཚོ་ཧ་གོ་གི་རེད་བ། དགོན་པ་ལ་ཁྱོད་རང་ཚོ་གིས་མི་སྤུ་གུ་བས་ཚད་པ་ཚིག་གི་འདུག་ལབ་ནས་ཕྱི་ལོགས་འགྲོ་སོང་ན་བད་ཁོ་རང་མགོ་སྒང་ལ་གཟན་འདི་གཡོག་བྱས་ནས་ཕ་གི་ཇང་གལ་ནང་ལ་ཁྲིད་ནས་མི་གཅིག་མ་རེད་གཉིས་མ་རེད་མི་མང་པོ་ཅིག་གིས་རྒན་པ་མང་པོ་ཅིག་གིས་སྤུ་གུ་ཆུང་བ་དེ་ལ་བཙན་གཡེམ་བྱས་བཞག་དུས་སྒང་ལ་ཡག་པོ་རེད་པས། བུ་མོ་དང་བུ་མོ་རེད། བུ་ཡང་ཐར་གྱི་འདུག་པས། སྤྲུལ་པའི་སྐུ་དེ་ཚོ་ཡང་ཐར་གྱི་འདུག་པས། ངོ་ཚ་ཡ་མེད་རྒྱུ་དེ་ཚོ། ངས་ད་ག་ཤེས་ཀྱི་ཡོད་མ་རེད་ད། ཧ་གོ་སོང་ན། དེ་ཁྲ་འགུ་དགོན་པ། ངས་ལབ་ཀྱི་འདུག་བ། མང་དཀར་ལ་ཁྲ་འགུ་དགོན་པ་ཡོད་བ། འོ་འདི་གི། བླ་མ་པད་མ། འོ་འདི་ནང་ལོགས་ལ་བྱུང་བའི་གི། ང་2000་དེ་བ་ལ་ང་དགེ་རྒན་བྱས་པའི་སྐབས་ལ་བལ་ཡུལ་དེ་བ་ལ་ཡོད་དུས་སྒང་ལ་འདི་ནང་ལོགས་ལ་པི་རིན་སི་པལ་བྱས་ནས་འགྲོ་བསྡད་མཁན་སུ་ཡིན། ཧ་གོ་གི་ཡོད་བ། ད། དེ་འདྲའི་མི་སྤུ་གུ་རེ་རེ་གཉིས་གཉིས་འཕྲོ་བརླག་འགྲོ་སོང་ན་ཕངས་ཀྱི་འདུག་འདི་བྱས་ནས་བཤད་ཀྱི་ཡོད། ང་ཚོ་འགྲོ་བ་མི་གི་ཐོབ་ཐང་ལབ་ནས་ཕྱི་ལོགས་ལ་གཅིག་པུ་རྩོད་ཡ་མ་རེད། ང་རང་ཚོ་གི་ནང་ཁུལ་ལ་འགྲོ་བ་མི་གི་ཐོབ་ཐང་ཡོད། བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། ཁྱོད་རྩ་ར་པ་ར་ལབ་མ་ལབ་མི་འདུག་ད། ཁྱོད་རང་ལའིབ་ཤོག་ཨ། སང་ཉིན་ཞོགས་ཀས་ཆུ་ཚོད་9་དང་སྐར་མ་45་ཨ་རི་གི་ཊའི་མིང་ལ་ང་ལའིབ་འགྲོ་གི་ཡོད། ཊོག་བྱེད་དགོས་ལབ་ངས་བཤད་བཞག་ཡོད། དེ་ལ་ཁྱོད་རང་ཤོག་སྐད་ཆ་བཤད་དགོས། ཧ་གོ་སོང་ཨ། མ་ད་ད་ག་ཟ་ཨ། ཁྱོད་རང་པེ་ཤག་བཟོ་ཡ་ཆེད་དུ་ཡུ་ཊུབ་རེ་རེ་གཉིས་གཉིས་བཟོ་ཡ་མ་རེད་ད། སྣ་སྐྱེ་ཡིན་ད། དུས་ཚོད་མི་འདུག་མ་གཏོགས་བལ་ཡུལ་ལ་ཡོང་ནས་ཁྱོད་རང་ནང་ཁོ་རང་ལ་ཡོང་ནས་ཁ་ཁོ་རང་ལ་མོག་ཙོ་ཞུ་གི་ཡིན་ད། ཧ་གོ་སོང་ཨ། ཞག་ཨ་ཙུ་གི་བསྡད་ཨ། ངས་ཚེ་སྲིད་མ། ཧ་གོ་སོང་ཨ། ཕོ་ལོ་མོ་ལོ་འདྲ་བོ་དེ་ག་དུས་ཡིན་ནའི་མིག་ལ་སུར་མ་གོན་སླེབས་ཀྱི་ཡོད། ཞང་ཚོ་མ་འདྲ་བོ། ངས་ལབ་སོང་ཨ། དེ་ཚང་བུ་དེ་ཚོ་བུ་མོ་འདྲ་བོ་ཆ་མ་ཐུབ་ནས་བསྡད་ཤག་ལབ་ནས། ཧང་སང་མདོག་ཁ་བོ། ཧ་ལས་རེད་དེ་ནས། ཞང་ཚོ་མ་འདྲ་བོ་མི་འདས། ཁོ་རང་ཚོ་ཞང་ཚོ་མ་འདྲ་བོ་དོན་མི་བུ་མོ་ལ་མེད། འཚེ་བ། ཁོ་རང་ལ་འཚེ་བ་ཚིག་ཡས་ཡོད། མི་བུ་མོ་ལ་འཚེ་བ་ཚིག་ཡས་མེད་རྒྱུ་འདྲ་བོ། ད་འདི་དུག་ལོག་འདི་འདྲས་གྱོན་ཤག་འདི་འདྲས་གྱོན་ཤག་ཁྱོད་རང་ཧ་པན་ཆུང་ཆུང་གྱོན་སླེབས་ཀྱི་འདུག་ཨ། ཁྱོད་རང་བས་ཁོ་རང་སྟོད་མ་རང་བྱིན་སླེབས་ཀྱི་འདུག་ཨ། སྐབས་རེ་སྐབས་རེ། ས་ལ་བུ་ཞང་ཚོ་མ་ལ་ནི་ངས་ད་ག་ཐོ་རེ་ལབ་འོ་རེ། ཁྱོད་རང་ཚོ་རོ་ཨ། བུ་ཞང་ཚོ་མ། ཁྱོད་དང་གཏོར་མ་དང་འདི་ཚོ་རོ་ཨ། ས་ལ། ག་བ་ག་ས་ལ་རྐུབ་བཙོང་དགོས་ཀྱི་འདུག་ག་རེ། ག་རེ་ཨི་ཁུང་ཡོད་ཚད་གང་ག་བཙོང་ད་འདོད་ཞི་བོ་ཡིན་བསམ་ནས། ཟ་ས་བཏུང་ས་དེ་ཕ་གའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ཅག་ཅིག་གི་སྒང་ལ། དུག་སྦྲང་ནང་བཞིན་བྱས་ནས་ཁྲག་འཇིབ་ནས་བསྡད། ད་འདོད་སྤྱི་ཚོགས་ནང་ལ་ཞི་བོ་ཅིག་བོད་མི་རིགས་ལ་ཤ་ཞེན་ཡོད་མདོག་མདོག་བོད་མི་རིགས་ལ་ཤ་ཞེན་ཡོད་ཡ་ལ་ཨ་ལས་དང་པོ་ཁྱོད་རང་ལ་ཡོན་ཏན་ཁོ་རང་མི་འདུག་ཨའི་ཊི་བེཊ་ཀུན་ཉང་ཁྱོད་རང་ལ་ཡོན་ཏན་ཁོ་རང་མི་འདུག་ཁ་ནང་ནས་རྩ་ར་པ་ར་རྟག་པ་ར་ཞིག་བཤད་མ་བསྡད། ཧ་གོ་སོང་ཨ། ད་ག་སེ་མི་ལ་པར་རྒྱག་འགྲོ་གི་ན་རྒྱུག་ཁྱོད་རང་ཁ་ནས་བཤད་ལོ་ཡག་གི་མི་ཁོ་རང་མ་རེད་ཤག་ཁྱོད་རང་། ཧ་གོ་སོང་ཨ། སྐད་ཆ་འདི། ད་ག་གཅིག་པུ་ཚིག་གི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་རྣམ་པ་ལ། ཞེ་པོ་ཅིག་རྒྱབ་སྐྱོར་བྱས་ཡིན་མདོག་མདོག་ཞེ་པོ་ཅིག་ཅིག་ག་ལབ་དགོས་རེད། ཞལ་འདེབས་འདྲ་བོ་ཅིག་སྤྲད་པ་ཡིན་ནའི་ཞལ་འདེབས་སྤྲད་ཡིན་ལབ་ནས་ངོམ་སོ་ར་བོ། ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ལྟ་ད་རོ། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ལབ་ནས་འགྲོ་བསྡད་མཁན་གྱི་རྒྱབ་སྐྱོར་བྱས་ཡིན་ལབ་མཁན་འདྲ་བོ། སྤེན་པ་ཚེ་རིང་བཟོས་མཁན་ང་ཚོ་རེད་ད་ལབ་འདྲ་བོ། སྲིད་སྐྱོང་སྤེན་པ་ཚེ་རིང་ཡར་བསླངས་མཁན་ང་ཚོ་རེད་ད་ལབ་མཁན་འདྲ་བོ། A for ball ཁྱོད་རང་ལ་རོ། ཆོས་སྐད་ཀྱི་ཆབ་སྲིད་ཤེས་ཀྱི་མི་འདུག་ལབ་མཁན་སུ་རེད་བ། འོ་འདི་གི་ང་ལ་ག་རེ་ལབ་རེད་ལབ་ན། ཁྱོད་རང་འདི་ཀེས་དེ་ཡིན་གཅིག་མིན་གཅིག་བཙུགས་ཨ། ཊི་བེ་ཊན་ཚེ་རིང་ལབ་མཁན་སྐྱེ་དམན་དེ་ཡིན་གཅིག་མིན་གཅིག་ཁྲིམས་ལ་བཙུགས་ཨ་ལབ་ནས་ལབ་རེད། ཧ་གོ་སོང་ཨ། A for ball ལ་ལག་པ་མ་འཐམས་ལབ་ནས་ལབ་རེད། ཧ་གོ་སོང་ཨ། ད་ད་རིང་གི་སྤྱི་ཚོགས་ནང་ལ་ལྟ་ད། དེ་ཁྱོད་རང་ལ་ཨེ་ཕུ་བོལ་ཁྱོད་རང་ལ་ཆོས་བརྒྱུད་ཀྱི་ཆབ་སྲིད་ཤེས་ཀྱི་མ་རེད་ལབ་མཁན་ཞིག་འདུག་ཨ། འོ་འདི་ལ་ངས་ཀྱི་གུས་བརྩི་གི་རྣམ་པ་ནས་ངས་ག་རེ་བཤད་ལབ་ན། འོ་ཁྱོད་རང་ག་རེ་ལབ་ན་ངས་ཉན་གི་ཉན་གི་བྱེད་ཀྱི་ཡོད། ལབ་ད། ང་ཆབ་སྲིད་དངོས་གནས་རང་མ་རེད་ད། ང་ཆབ་སྲིད་ཤེས་ཀྱི་མེད་ལབ་ངས་མོ་ལ་འོ་དེ་ལབ་རེད། ད་རིང་གི་ཉིན་མོ་ལ་ཁྱོད་ཚོ་ང་ལ་ཅེ་ལེན་ཇི་བྱེད་ཀྱི་ཡོད་ན། དེ་ད་ག་རང་གིས་ང་ལ་ག་རེ་ལབ་ལབ་ན། ཁྱོད་རང་ད་རིང་སྤྱི་འཐུས་ལ་ལངས་ཨ། ང་གིས་བླངས་དགོས་ལབ། ངས་འོ་དེ་ལ་ག་རེ་ལབ་ཡིན་ལབ་ན། ཁྱོད་རང་ང་ལ་སྤྱི་འཐུས་བླངས་ཡག་ལ་ཁྱོད་རང་སུ་ཡིན་ལབ་ཡིན། ཧ་གོ་སོང་ཨ། སྤྱི་འཐུས་ལངས་མ་ལངས་ང་རེད་ལབ་ཡིན། ཧ་གོ་སོང་ཨ། ང་ང་རང་གི་ཁ་ནས་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་2023་ལ་ངས་ཌི་ཀི་ལེར་བྱས་ཚར་ཡིན། ང་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ང་རང་གིས་ལབ་ཡིན། ཁྱོད་ང་ལ་སྤྱི་འཐུས་བླངས་མ་བླངས་ལབ་ནས་ཁྱོད་རང་སུ་རེད། ང་ཁོ་རང་ལངས་ཀྱི་མེད་ན་ཁྱོད་རང་སུ་བླངས་ཡག་ཡིན་པས། ཁྱོད་རང་སོ་སོ་ལངས་ཀྱི་ཡིན་ན་ལངས། དེ་མེད་ན་ང་ལ་ལངས་ཀྱི་ཡིན་གྱི་སྐད་ཆ་རྩ་བ་ཉིད་ནས་མ་བཤད། ཧ་གོ་སོང་ཨ། ང་ཆབ་སྲིད་ཤེས་ན་རེད་མ་ཤེས་ན་རེད། ད་རིང་གི་ཉིན་མོ་ལ་ངས་ཉ་དང་ཉུང་མ་སྤྲད་བཞག་རྒྱུ་གི་སྤྱི་ཚོགས་ཀྱི་ཆབ་སྲིད་དེ་གང་ག་མར་བཏོན་ནས་ང་ཚོ་ག་བ་ལ་ནོར་འདུག་ག་འདྲས་ནོར་འདུག་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་རེ་རེ་གཉིས་གཉིས་བྱེད་ཐུབ་ཀྱི་འདུག་ལབ་ན། དེ་it's not about ཁྱོད་རང་ཚོ་གི་ཨིན་ཇི་ཕ་ར་ཕོ་ར་ཅིག་བཤད་ནས་དེ་མ་རེད་ད། ཧ་གོ་སོང་ཨ། ཆབ་སྲིད་དངོས་གནས་ཤེས་ཀྱི་ཡོད། ཧ་གོ་སོང་ཨ། ཤེས་ཀྱི་ཡོད་ལ་བསྟན་ནས་ཐུབ་ཀྱི་ཡོད། ནུས་པ་ཡང་སྤུངས་ཐུབ་ཀྱི་ཡོད་ཟེར་ངས་བཤད་ཀྱི་ཡོད། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བ་རྗེས་ལ་ཁྱོད་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་བླངས་མཁན་ང་ཡིན་ད། སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་ལ་མདུན་ལ་ང་ཡོད་ལབ་ནས་ཁྱོད་རང་ཚོ་གི་ཁ་སྐམ་པོ་ལབ་པ་གཅིག་པུ་རེད་མ་གཏོགས་ཕན་གྱི་མི་འདུག་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆགས་བསྡད་ཡ་དེ་ཁྱོད་རང་ཚོ་གཡས་དང་གཡོན་ལ་རྒྱབ་དང་དཔུང་རེ་ཡིན་ཙང་རེད། ད་རེས་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་འདུག་ལབ་པ་ཡིན་ན་ཁོ་ཁོ་རང་གི་རྣམ་སྨིན་ལ་ཁོ་རང་གི་བྱེད་བྱ་ལ་ཐོབ་ཀྱོག་རེད་མ་གཏོགས་ཁྱོད་རང་ཚོ་གི་བླངས་ནས་ཁོ་ལངས་ཐུབ་ཡ་དེ་འདྲ་སྐད་ཆ་མ་རེད། ཧ་གོ་སོང་ཨ། ཧམ་པ་དེ་འདྲ་མ་བཤད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་དེ་འདྲ་བཤད་ཀྱི་ཡོད་ཡིན་ཙང་། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་ཁྱོད་རང་ཚོ་ལ་དར་ནག་ལ་ལབ་དགོས་ཡ་གི་རྒྱུ་མཚན་འདི་ལ་ཐུག་གི་ཡོད། ཧ་གོ་གི་ཡོད་ན། འོ་དེ་བྱས་ནས་ཁྱོད་རང་ཚོ་ཕྱོགས་རིས་དཔུང་རིས་ལངས་དགོས་ཀྱི་མ་རེད། ལངས་མཁན་སོ་སོ་ལངས་ཀྱི་ཡོད་རེད། འོས་ཐོབ་མ་ཐོབ་མི་གི་ལག་པ་ལ་མི་རེ་རེ་གཉིས་གཉིས་ཀྱི་ལག་པ་ལ་ཡོད་དུས་ག་ལ་ཁྱོད་རང་ཚོ་གི་འོས་དེ་སྡུག་ག་འགྲོ་འགྲོ་ནས་མི་ལ་དཔུང་དགོས་ཡ་ཆགས་ཀྱི་ཡོད་མ་རེད། ཇུས་གཏོགས་མ་བསགས་ཇུས་གཏོགས་ལབ་ན་ཁྱོད་རང་ཚོ་རེད། ལས་ཀ་མེད་སྐྱོ་ལབ་ན་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ཆབ་སྲིད་མགོ་ཚོས་ཀྱི་མི་འདུག་ད་དུང་ཡིན་ན་ཡང་འཕག་འཚག་མང་པོ་སློག་གི་འདུག་ལབ་ན་འདི་རེད། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ། ཁྱོད་དེ། ཊི་བེ་ཊན་ཚེ་རིང་དེ་ཡིན་གཅིག་མིན་གཅིག་ཁྲིམས་ལ་གཏུག་ཨ་ལབ་ནས། དེ་གི་རང་མངགས་གི་ཡོད་རེད། དེ་གི་རང་འགྲོ་ནས་ཨེ་ཕོར་བོལ་ལ་ཁ་དམག་རྒྱག་གི་ཡོད་རེད། ད་ག་རང་ཨེ་ཕོར་བོལ་གི་དེ་བུ་མོ་དེ་ཚོ་གང་ག་མགོ་སྐོར་བཏང་ནས་ཨ་ནི་ཁོ་རང་ཚོ་གང་ག་ཞེ་པོ་ཅིག་ཕྱོགས་རིས་ཡིན་མདོག་མདོག་དེ་ཕྱོགས་རིས་དེ་གི་ང་ཚོ་བོད་རྩ་དོན་ལ་ཕན་གི་འདུག་བས། ད་རིང་ཁྱོད་རང་ཚོ་པེ་རིས་ལ་ཤི་ཅང་ལབ་ནས་ག་ཚོད་རྒྱུག་མ་རྒྱུག་མི་འདུག་བློ་བཟང་སེང་གེ་གིས་ཤི་ཅང་ལབ་རྒྱུ་དེ་ལ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་པའི་རྣམ་པ། ཉ་ལི་སྒྲོལ་དཀར་གྱི་ཨ་མ་ཞང་ཚོ་མ་ཕུན་ཚོགས་སྒྲོལ་དཀར་གྱིས་ཞེ་པོ་ཅིག་ཤི་ཙང་ལབ་རྒྱུ་དེ་ཏག་ཏག་བསྡད་ཡོད་པའི་གི་སྐད་ཆ་གནས་སྟངས་འདི་ཚོ་གང་ག་ཁྱོད་རང་ཚོ་ཕན་རྩ་བ་ཉིད་ཐོགས་ཀྱི་མི་འདུག་ད་ག་ནང་བཞིན་ཉ་ལི་སྒྲོལ་དཀར་གྱིས་ཕ་གིའི་གྲོས་ཚོགས་ནང་ལོགས་ལ་ཤི་ཅང་འབྲུག་ལ་ཤི་ཅང་སླེབས་འདུག་ལབ་ཡ་དེ་ཚོ་གང་ག་འབྲུག་རྒྱལ་པོ་གིས་ཧ་གོ་དགོས་ཀྱི་རེད། འབྲུག་གི་བློན་པོ་དེ་ཚོ་གིས་ཧ་གོ་དགོས་ཀྱི་རེད། ད་དེ་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་དེ་འདྲ་བོ་དེ་ཚོ་རེད། ད་ང་ཚོ་བོད་པ་ཟེར་མཁན་དེ་འབྲུག་ལ་དགྲ་སྔོན་མ་ལས་ཡོད་མ་རེད། ད་ལྟ་ལས་ཡོད་མ་རེད། མ་འོངས་པ་ལ་ནས་བྱེད་དགོས་ཡ་གི་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་འབྲུག་དང་བོད་ཟེར་མཁན་དེ་མཐུན་འདུག་ལབ་ན་ང་རང་ཚོ་ཆོས་དེ་གཅིག་པ་རེད། དེ་ལ་མཐུན་ཡོད་རེད། ཆབ་སྲིད་དེ་སོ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 ་ཁག་ཁག་རེད། འབྲུག་ནང་ལོགས་ལ་ཆོས་བརྒྱུད་ཀྱི་སྒོ་ནས་ཆབ་སྲིད་ཇུས་གཏོགས་བྱེད་ཉན་གྱི་ཡོད་མ་རེད། དེ་འདྲ་ཡིན་ཚར་བ་རྗེས་ལ་ང་ཚོ་བོད་པས་ཀྱི་འབྲུག་ཟེར་མཁན་དེ་ཁོ་རང་ཚོ་རྒྱལ་ཁབ་ཁོ་རང་ཁ་གཙང་ཡིན་དུས་གང་ལ་ང་ཚོ་གི་འབྲུག་ལ་དགྲ་བྱེད་དགོས་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་རྐང་བཙུགས་ནས་ང་ཚོ་གི་བོད་པས་ཀྱི་གྲོས་ཚོགས་ནང་ལོགས་ལ་འབྲུག་དང་འབྲུག་ལབ་ནས་བཤད་མཁན་ཅིག་འདུག་ལབ་པ་ཡིན་ན་དེ་ཚོ་གང་ག་དཀྲུག་ཤིང་རྒྱག་མཁན་རེད། ཧ་གོ་སོང་ཨ། ད་ག་གཅིག་པུ་ཚིག་མ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ན་ངེད་ཀྱི་གྲྭ་པ་དེ་ཆོ། ད་ག་རང་དཀྲུག་ཤིང་རྒྱག་མཁན་གྲོས་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་དེ་ཚོ་གི་ཁ་ལ་ཐུ་ཤག་རྒྱག་སོང་ན། ཐུ་ཤག་རྒྱག་སོང་ཞེ་པོ་སྡུག་ཅག་རེད་ལབ་མཁན་དེ་ཚོ་དཀྲུག་ཤིང་ངོ་མ་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ང་རང་ཚོ་ནང་ལོགས་ལ་ཐུག་དང་མ་ཐུག་ད་ལྟ་ཕྱི་ལོགས་ལ་འགྲོ་ནས་བརྙན་བཙག་བཙག་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཀྱི་འདུག་ང་ཚོ་བོད་པའི་མི་རྒན་པ་དེ་ཚོ་ལ་རྒྱ་འགྲོ་གི་འདུག་ལོ་ཆུང་བ་དེ་ཚོ་ཁ་གཡང་མིག་གཡང་བྱས་ནས་ལམ་ཁ་བརླག་འགྲོ་གི་འདུག་ལབ་དུས་གང་ལ་རྐང་བཙུགས་ནས་ཁྱོད་རང་ཚོ་གི་ག་བ་ག་ས་ལ་བརྙན་བཙག་ནས་ཁྱོད་རང་ཚོ་བོད་དང་བོད་དོན་དང་ཊི་བེཊ་ Free Tibet གི་མིང་ལ་ཁྱོད་རང་ཚོ་འབའ་གི་རྒྱག་ནས་བསྡད་དགོས་བསམ་རེད་བ། རེད་བ། འོ་དེ་འདྲས་རེད་མ་གཏོགས་གལ་ཁོ་ཅིག་མ་རེད་ད། དེ་འདྲས་བྱས་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ལ་འགྲིག་གི་མི་འདུག་ལབ་གོ་ངེད་ཀྱིས་ཧ་གོ་སོང་། དེ་འདྲས་ཚང་མ་ཡིན་ཚར་རྗེས་ལ་ད་དུང་ཡིན་ན་ཡང་འདི་གཏོར་མ་འདྲ་བོ་འདི་འདྲ་གདོང་ངས་ཞིག་ཏུ་དཀོན་མཆོག་གསུམ། དེ་འདྲའི་འདྲ་བོ་མི་དང་ཨ་ནི་གཏོར་མ་གཏམ་ཚུལ་ལུང་རྟོགས་ལབ་ཡ་འདྲ་བོ་མི་དེ་ཚོ་མི་འདྲ་ཁྱོད་རང་ཚོ་ཁ་སྐམ་པོ་བཤད་མ་བཤད་ཡོད་མ་རེད། དོལ་རྒྱལ་གྱི་སྒང་ལ་ཡིན་ན་རེད། ཁམས་ཕྲུག་རོ་ཅོག་རོ་དེ་ཚོ་ལབ་ཡ་དེ་ངས་བཤད་བསྡད་དེ་དེ་ཚོ་གང་ག་གི་སྒང་ལ་ཡིན་ན་རེད། བློ་བཟང་སེང་གེ་ཁོ་རང་སྒང་ལ་ཡིན་ན་རེད། རེ་རེ་གཉིས་གཉིས་སྒང་ལ་པགས་པ་བཤུས་ནས་བཞག་ཡོད་ངས་ཁྱོད་ཚོ་ལ་ཧ་གོ་སོང་། པགས་པ་བཤུས་ནས་བཞག་ཡོད། ད་ལྟ་ཡིན་ནའི་མོ་ག་ཅིག་བི་ཌི་ཡོ་དང་ང་ཚོ་ལྟ་གི་ཡས་མེད་ལབ་ན་ད་ག་རང་པྲོབ་ལེམ་རེད། ཁྱེད་ཚོ་ག་ལབ་ན་ཁྱོད་ཚོ་སྤྱི་ཚོགས་ཀྱི་སྒང་ལ་ཤེས་ཀྱི་ཡོད་མ་རེད། ཁྱོད་རང་ཚོ་ད་ག་ཚོ་སོ་སོ་གི་གྲོད་ཁོག་བཙོང་འགྲོ་བསྡད་ཡོད་རེད། སའིཌ་ཨིན་ཀམ་བཟོས་འགྲོ་བསྡད་ཡོད་རེད། ཧ་གོ་སོང་ཨ། ས་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་ནས་རྐང་པ་ལག་པ་བརྡབ་བརྡབ་ཏུ་བཏང་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ད་དུང་ཡིན་ནའི་ཡང་ཡུ་ཊུབ་ནང་ལོགས་ལ་སོ་སོ་སྤྱི་ཚོགས་དེ་དམར་རང་བཟོ་མ་ཐུབ་ནས་ཨ་ནི་སའིཌ་ཨིན་ཀམ་རྐྱང་རྐྱང་བཟོས་འགྲོ་གི་ཡོད་རེད། ཁྱོད་རང་ཚོ་དང་གཅིག་དོལ་རྒྱལ་དང་གཉིས་རྒྱ་མི་གི་རྒྱུག་ཁྱི་དང་གསུམ་ཨ། ཁྱོད་རང་ཚོ་དེ་ཚོ་གང་ག་གཅིག་པ་རེད་མ་གཏོགས་ཁྱེད་སྐུ་ཅིག་མ་རེད། ཆང་ཨ་རག་སྦང་མ་གསུམ་ཨ་རག་འགྲིམ་གོ་འགྲིམ་གི་ཡིན་ལབ་ཀྱི་འདུག་ཨ། ཆང་གི་ཉེན་ཁ་བཅོམ་གྱི་ཡིན་ཨ། སྦང་མའི་ཕ་རྒན་གསོ་གི་ཡིན་ལབ་ཀྱི་འདུག་ཨ། དེ་ཕག་པ་དང་ཕག་ཕྲུག་དེ་ཚོ་གང་ག་ཁྱོད་རང་ཚོ་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་ར་ད་ག་རང་ཡིན། ཧ་གོ་སོང་ཨ། སྐད་ཆ་འདི་རེད། ད་སྐད་ཆ་མང་ཉུང་མི་འདུག་ཁྱོད་རང་ཚོ་ཨེ་ཕོ་བོ་གཞུང་འཛིན་མ་འདྲ་བོ་དེ་ཚོ་དེ་ག་རེ་ཟ་པེ་རིས་ཀྱི་གཞུང་འཛིན་མ་བློ་བཟང་22ལབ་འདྲ་བོ་དང་དེ། ག་རེ་ཟ་ཊི་བེ་ཊན་ཚེ་རིང་གཞུང་འཛིན་མ་འདྲ་བོ་དེ་ཚོ་གང་ག་ཁྱོད་རང་ཚོ་སའིཌ་ཨིན་ཀམ་བཟོ་གི་ཡིན་ལབ་པ་ཡིན་ན་སང་ཉིན་ཤོག་ངས་ཡིན་ནི་མིན་ཡུ་ཊུབ་དེ་ཚོ་གང་ག་ངས་ཀྱི་ཕེས་བུག་གི་ལའིབ་དེ་ཚོ་གང་ག་ངས་ཡུ་ཊུབ་ནང་བླུག་གི་ཡོད་མ་རེད། ཡུ་ཊུབ་ཡོད་མ་རེད། ད་ཁྱོད་རང་ཚོ་འདི་བཟོས་བཟོས་ནས་ཁྱོད་རང་ཚོ་གི་ཡུ་ཊུབ་ནང་བཀྲམ་དང་ཨ་ནི་སའིཌ་ཨིན་ཀམ་འདུག་བཟོ་ནས་བཟོས་ཆོག་རེད། ཤོག་ཁྱེད་རང་ཚོ་ཌི་བེཊ་བྱེད་ག་ཤོག་ཨ། ཊི་བེ་ཊན་ཚེ་རིང་གི་དངོས་གནས་ཆོས་སྐྱིད་ལ་དངོས་གནས་རི་ཡ་ལི་ཊི་ཅེག་སྤྲད་ཤག་ཆོས་སྐྱིད་ལ་ག་རེ་ཟ་ཁ་གཏད་ཡག་པོ་བཅག་ཤག་ཁ་གཏད་བཅག་ཐུབ་ཀྱི་འདུག་མི་འདུག་ལྟ་ཤོག་སང་ཉིན་ཞོགས་ཀས་ཤོག་ཨ། ཆུ་ཚོད་9་དང་སྐར་མ་45ལ་ནོར་བུ་འབངས་མོ་དང་དེ་ཚོ་གང་ག་ཁྱི་མོ་དེ་ཚོ་ཤོག་ཨ། ཁྱེད་རང་ཚོ་གབ་གབ་ནས་ངས་ཀྱི་ཕེས་བུག་ལ་ཕོ་ལོ་བྱེད་དགོས་ཀྱི་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ཁ་རི་ཁ་ཐུག་ཤོག་ང་ལམ་ཁ་ལ་འགྲོ་གི་འདུག་ན་ལམ་ཁ་ལ་ཐུག་སོང་ན་ཡང་ང་ལ་བཀར། ཧ་གོ་སོང་ཨ། ཁྱོད་རང་ཚོ་བོད་མི་རིགས་ལ་ཤ་ཞེན་ཡོད། དངོས་གནས་བོད་རྩ་དོན་ལ་དོ་སྣང་བྱེད་མཁན་ཅིག་ཡིན་ལབ་ན་ང་ལམ་ཁ་ལ་འགྲོ་གི་འདུག་ནས་སེམས་ནས་བཀར་ནས་སྐད་ཆ་དྲིས་ནས་འགྲིག་གི་ཡོད་རེད་ད། ཡིན་ནའི་ཁྱེད་ཚོ་ད་ག་ཚོད་ཁ་སྐམ་པོ་རེད། སྐྱག་རྫུན་རེད། རྫུན་མ་རེད། ཁྲམ་པ་རེད་ལབ་ནས་ངས་ལབ་དགོས་ཀྱི་རྒྱུ་མཚན་དེ་ཡིན། ཧ་གོ་སོང་ཨ། ད་རེས་ཡིན་ནའི་ང་ཚོ་སྤྱི་ཁང་འདྲ་བོ་ལ་འགྲོ་བ་ཡིན་ནའི་སྤྱི་ཁང་དེ་བ་ལ་མི་དེ་ཚོ་ཁ་ཤས་ང་ལ་མཐོང་ར་ཧ་ལ་མ་སོང་ན་ཞེད་སྣང་ཚ་བོ་ཡིན་གྱི་སོང་ར། ཝེ། ང་ཞེད་སྣང་ཚ་བོ་མ་རེད་ད། ངོ་ཚ་ཡ་མེད་ཀྱོ་ཞེ་དྲན་ཡ་མེད་ཀྱོ་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། སྤྱི་ཁང་ནང་ལ་བསྡད་ནས་ཁྱོད་རང་ཚོ་སྤྱི་ཁང་ནང་འཇོན་གྱི་མེད་བ། དེ། ག་རེ། ག་ས། ཅོ་ཅོ་ག་ས་གྲགས་ལྡན་ལབ་མཁན་དེ། ལ་ཡིན་པ། ཁྱོད་རང་ཚོ། དཔལ་འབྱོར་བཏང་དགོས་ན་བཏང་གི་ཡིན། ཁྱོད་ཚོ་ཁྲིམས་ཁང་ནང་བཙུགས་དང་ང་ཚོ་ལྟ་གི་ཡིན། དེ་ག་ས། ག་ས་དེ་ཧོ་ལི་ཝུཌ་གི་ཨེག་ཊར་དེ་ཁྱོ་ག་སྐྱེ་དམན་གཉིས་ཀྱི་གནས་སྟངས་ནང་བཞིན་བྱས་ནས་ང་ཚོས་ལྟ་གི་ཡིན་ལབ་སོང་ཨ། ད་ལྟ། ཧ་གོ་སོང་ཨ། ཁྱོད་རང་སོ་སོ་སྒོ་ཁར་སླེབས་དུས་སྒང་ལ་དེ། ཉི་འབུམ་གྱི་གནས་སྟངས་དེ་གཙང་མ་བཟོ་ཐུབ་སོང་ཨེ། དེ་ག་ས་ལྷག་བསམ་མི་ཆུང་ཏིག་ལེ་འདྲ་བོ་དེ་གི་AK-47བཞག་ནས་ཁྱོད་རང་ཚོ་བང་བསྒྲིགས་ནས་མེ་མདའ་རྒྱག་ནས་བསད་ཀྱི་ཡིན་ལབ་དེ་དེ་མི་དེ་ལ་ཁྱོད་རང་ཚོ་གི་སྐད་ཐུབ་སོང་ཨེ། སྐད་ཐུབ་ཀྱི་མི་འདུག་བ། ལས་སླ་པོ་ཡོད་མ་རེད། ཧ་གོ་སོང་ཨ། ལས་སླ་པོ་ག་རེ་བྱས་ནས་ཡོད་མ་རེད་ལབ་དུས་སྒང་ལ་སོ་སོ་རྐུབ་བཀྱག་སྒང་ལ་བསྡད་ནས་ལས་ཀ་ཅིག་བྱེད་ཀྱི་ཡོད་དུས་སྒང་ལ་མི་མེད་མཁན་ནས་ཁ་གཏད་བཅག་ག་སླེབས་ཀྱི་འདུག་ན་དེ་ཚོ་ལ་བཤད་པ་ཡིན་ན་ཡང་ཤེས་སོང་ལབ་ཀྱི་ཡོད་རེད་བ། འོ་འདི་བྱས་ནས་རྐུབ་བཀྱག་ལ་བསྡད་མཁན་དེ་ཚོ་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཁོ་རང་ཚོ་ཡི་གེ་སྒང་བསྡད་ཡོད་དུས་སྒང་ལ་མི་སྒེར་བ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ཟམ་གདོང་རིན་པོ་ཆེ་གིས་ལབ་ཀྱི་འདུག་བ། ང་ཚོ་ག་དྲ་རྒྱ་སྒང་ལ་བཤད་བཞག་རྒྱུ་དང་ཁ་ར་པོ་ར་ལ་ནི་ནག་ཁུང་ནང་ལ་བཤད་བཞག་རྒྱུ་དེ་ཚོ་ལ་ང་ཚོ་ཡ་བྱེད་ཀྱི་ཡོད་མ་རེད་ལ་ལན་རྒྱག་གི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ནས་མི་རྒྱག་དགོས་ཀྱི་ཡོད་རེད་བ། བོད་པ་རེད་བ། ང་ཚོ་ཚང་མ་བོད་པ་རེད་བ། ཉི་འབུམ། ང་ཚོ་ཚང་མ་བོད་པ་རེད་བ། ཨ་ནི་ང་ཚོ་གི་བཤད་དགོས་ཀྱི་ཡོད་རེད། ད་བཤད་ས་ལ་བཤད་ཕོད་ཀྱི་མི་འདུག་ཨ། TCV གི་སྐོར། མ་སུ་རི་གི་སྐོར། CST གི་སྐོར། གཞིས་ཆགས་ཀྱི་སྐོར། སྐོར་རྐྱང་རྐྱང་ཟ་ནས་ཨ་ནི་ཁྱོད་རང་ཚོ་དེ་ག་བ་ལ་ཡིན་ནས། Justice for ཉི་འབུམ་དང་Justice for རྣམ་རྒྱལ་ནང་མི། Justice for དེ་རབ་འོད་ཟེར་ལ་ནི་ཁྱོད་རང་ཚོ་ལ་ཁ་ལ་ཁ་ལག་སྤྲད་བ། སློབ་སྦྱོང་སྤྲད་བ། ལས་ཀ་སྤྲད་བ། དེ་གང་ག་ལ་མནར་མེད་འདི་འདྲའི་འདྲ་བོ་ཅིག་རག་གི་ཡོད་པ་ཡིན་ན། ད་ཐབས་སྐྱོ་པོ་རེད་དེ་མ་རེད་པས། དེ་གང་ག་ང་ཚོ་སྤྱི་ཚོགས་ཀྱི་མེ་ལོང་རེད་ད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡོད་ཤེས་བར་ཁྱེད་ཚོ། ཞབས་འདྲེན། ལབ་དགོས་ཀྱི་རྒྱུ་མཚན་ཁོ་ར་ད་ག་རང་རེད། ཧ་གོ་སོང་ཨ། ངས་ད་རིང་སྤྱི་ཚོགས་འདི་ནང་ལོགས་ལ་ཁམས་པ་རོབ་ཅོག་བོ་ཏེ་ཨ་རུ། ཁ་ཏེ་ཨ་རུ། ངོ་ཚ་ཡ་མེད་ཀྱོག་སྤྱི་ཚོགས་ཞབས་འདྲེན། ངས་ཆ་ཚང་ལབ་ཡིན། དར་ནག་དང་དར་དམར་དང་། ཁྱི་རྒན་དང་ཁྱི་མོ་དང་གང་ག་ལབ་ཡིན། ད་ལྟ་ཡིན་ནའི་ང་ནོར་ཐ་ཨ་མེ་རི་ཀ་སྤྱི་འཐུས་ལངས་ཀྱི་ཡིན། ཧ་གོ་སོང་ཨ། ལངས་ཀྱི་ཡིན་ད། ད་ལྟ་ཡིན་ནའི་ལངས་ཀྱི་ཡིན། ཁྱོད་ཚོ་རྩ་ནས་ང་བོཊ་ང་རེ་བ་རྩ་ནས་མེད། སྤྲད་མ་སྤྲད་ད་དུང་ཁྱོད་རང་ཚོ་གི་ལག་པ་ལ་ཡོད་རེད། ཧ་གོ་གི་ཡོད་ཨ། དེ་འདྲའི་ཁྱོད་རང་ཚོ་གི་ལག་པ་ལ་ཡོད་རེད། ཧ་གོ་གི་གོ་གི་ལ་ངས་ཁྱོད་རང་ཚོ་ལ་ཏོ་རེ་ཉིན་མཚན་ལབ་ཀྱི་ཡོད། ག་ཅི་ལབ་ན་ཁྱོད་རང་ཚོ་ལ་གོ་དགོས་ཡ་དེ་ཁྱོད་ཚོ་ཡག་པོ་བྱས་ནས་གོ་གི་མེད་དུས་གང་ལ་ང་གིས་འདི་ཅེ་ལེན་ཇི་རང་ཡིན་ད། ཧ་གོ་སོང་ཨ། ཅེ་ལེན་ཇི་རང་ཡིན། སྤྱི་ཚོགས་ནང་ལ་བཤད་མཁན་ཁོ་རང་རག་གི་མི་འདུག་གྲོས་ཚོགས་ནང་ལོགས་ལ་ད་འདོད་ཡོད་རེད། མེ་གེ་རྡ་རམ་ས་ལ་ལ་འགྲོ་ནས་རྒྱ་རི་སྒྲོལ་མ་གི་ཨམ་ཅོག་ནང་ལ་རྒྱ་གླིང་ཕུ་ཡིན། ཧ་གོ་སོང་ཨ། འདི་དེ་བྱེད། འདི་དེ་བྱེད། འདི་དེ་བྱེད་རོགས་བྱེད། མ་བྱེད་ན་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་ག་དུས་ཡིན་ནའི་ཡག་པོ་ཡོང་གི་མ་རེད་ད། ཁྱེད་རང་ཡིན་ནའི་ངས་བཤད་སྡོད་རྒྱུ་དེ་ལ་ཞིབ་འཇུག་བྱས་ནས་ལྟ། རྒྱབ་སྐྱོར་བྱེད་ཀྱི་ཡིན། འདི་ག་སོ་ད་ལ་ཡིན། མོ་རང་འཇོན་གྱི་མི་འདུག་ན་མར་རྐུབ་བཀྱག་ནས་མར་བསྡད་དགོས་རེད། ཧ་གོ་སོང་ཨ། ཡོང་ངེས་ལ་ཡོང་བཅུག་དགོས་རེད། བསྡད་ངེས་ལ་བསྡད་བཅུག་དགོས་རེད། ཁྱོད་རང་ཚོ་རྟག་པར་རེ་བཤད་ཨ། བོད་ཁ་ཆེ་གི་ཁྱོད་རང་གི་རྒྱབ་དང་དཔུང་རེད། ཨ་ནི་དེ་ནས་མར་ཁམས་པ་ནང་ལོགས་ལ་རྒྱ་རི་སྒྲོལ་མ་ལ་བླུག་ག་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་བླུག་ཁ་ས་བློ་བཟང་སེང་གེ་ལ་བླུག་གོ་ད། དེ་སྐལ་རྡོར་ཨོ་དཀར་ཚང་ལ་བླུག་གོ་ད། ཁྱོད་རང་ཚོ་ནང་ཁུལ་མཐུན་གྱི་མེད་བ། སྤུན་ཀྱག་དང་གྲོགས་པོ་དང་གྲོགས་མོ་དང་སེམས་པ་མཐུན་ས་དང་གཉེན་གོ་རྒྱབ་ས་དང་དེ་ཚོ་གང་ག་ཚད་འགྲོ་གི་ཡོད། ཁམས་པ་ནང་ལོགས་ལ་དེ་འདྲ་ཆགས་ཀྱི་ཡོད། དེ་གང་ག་ཡིན་ཚར་བ་རྗེས་ལ་ཡག་པོ་རེད་པས་དེ། ཡག་པོ་མ་རེད། ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ག་ཚོད་ངོམ་ན་ངོམ། མ་ངོམ་ན་མ་ངོམ། ད་རིང་གི་ཉིན་མོ་ལ། དེ་འབའ་ལེ་ཤེས་ཀྱི་དོལ་རྒྱལ་གསོལ་མཁན་གཅིག་རེད། ཁོ་རང་ཡིན་ནས། ཁོ་རང་ཡིན་ནས་དོལ་རྒྱལ་གསོལ་ནས་ཁོ་རང་ལ་སྡུག་པོ་བྱེད་མཁན་གང་ག་འབའ་བ་རང་རེད་ལབ་ནས་ཁོ་རང་ཁ་ནས་ལབ་ཀྱི་འདུག་ཨ། དེ་ག་ལབ་པ་མ་ཟད་ཁོ་རང་གིས་ཆུ་བཞི་སྒང་དྲུག་དྲི་བ་བསྐུར་གྱི་འདུག་བ། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ཕུང་ལ་བཞག་ནས་ཁྱེར་ནས་ཡོང་ཡིན་པས། པང་ཁ་ལ་བཀྱག་ནས་ཁྱེར་ནས་ཡོང་ཡིན་པས། སྒལ་པ་ལ་དབོར་ནས་ཁྱེར་ནས་ཡོང་ཡིན་པས་ལབ་ནས། ཕོ་ལོ་25་གི་སྐབས་ལ་རེད་ལབ་ནས། དྲི་བ་བསྐུར་གྱི་འདུག་བ། ད་ལྟ་ད། སྐད་ཆ་ག་བ་ནས་བལྟས་པ་ཡིན་ནའི་མེ་མདའ་རོ་ཅིག་ཡིན་པ་ཡིན་ན་མེ་མདའ་གང་ག་མཐའ་བསྐོར་ནས་ང་རང་ཚོ་ལ་ཟུག་བསྡད་ཡོད་རེད་ད། ད་དུང་ཡིན་ནའི་ངོ་ཤེས་ཀྱི་མེད་ལབ་ཀྱི་ཡོད་རེད། ཧ་གོ་གི་ཡོད་མ་རེད། ཚོགས་པ་དང་ཚོགས་པ་ལ་ནི་གཞུང་འབྲེལ་མེད་པའི་ཚོགས་པ་མང་ང་ཅིག་རོ་ནང་བཞིན་ཅིག་བླངས་བཞུགས་ཀྱི་ཡོད་རེད། གང་ག་ཞལ་འདེབས་ཟ་ས་དང་རོགས་དངུལ་ཟ་ས་གི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་སྤྱི་ཚོགས་ལ་ཕན་གྱི་ཡོད་རེད་པས། ཕན་གྱི་ཡོད་མ་རེད། བུད་མེད་ཚོགས་པ་ལབ་པ་ཙམ་རེད་མ་གཏོགས། ཚང་མ་པར་བརྒྱབ་ནས་མར་ཐོན་བསྡད་ཀྱི་ཡོད་རེད། ག་རེ་ཡིན་པའི་སྐད་ཆ་རེད་ཨ། ཁྱོད་རང་མ་གཏོགས་སྐྱིད་པོ་མི་འདུག་ཁྱོད་རང་མ་གཏོགས་མཐོང་མི་འདུག་ཁྱོད་རང་ལ་མ་གཏོགས་མིང་མེད། ཁྱོད་རང་མ་གཏོགས་བྱེད་ཀྱི་མེད་པའི་རྣམ་པ་ཞིག་སྟོན་གྱི་ཡོད་རེད་པས། ག་རེ་བྱས་ཤག་དེ་པར་དེ་ནང་ལོགས་ལ་ག་རེ་བྱས་པ་མཐོང་གི་མི་འདུག་ག་རེ་བྱས་ཤག་ལབ་དགོས་རྒྱུ་མཚན་ཁོ་ར་ད་ག་རང་ཡིན། ས་ལ། ཁྱོད་རང་ཚོ་ངོ་ཚ་ཡ་ཅི་ཡང་མེད་ཀྱོག་ས་ལ་གང་ག་ཆ་མ་བརྒྱབ་ནས་མར་གཡུག་ཡ་རེད། དེ་འདྲས་ཡིན་ཚར་བ་རྗེས་ལ་ད་རིང་ད་ལྟ་ཡིན་ན་ཡང་ཚོགས་པ་རེ་རེ་གཉིས་གཉིས་གསར་པ་བཙུགས་གསར་པ་བཙུགས་གསར་པ་བཙུགས། དེའི་ནང་ལོགས་ནས་དཔལ་འབྱོར་བསྡུ་རུབ་བྱེད་ཡ་གི་རྐྱང་རྐྱང་། འབའ་གི་བདག་པོ་རྒྱག་ཨ་ལ་ལ་གི་ལ་གི་ལ་ད་ལྟ་ཡིན་ནའི་དཔལ་འབྱོར་བསྡུ་རུབ་བྱེད། ཧ་གོ་དགོས་རེད་བ། དེ་འདྲའི་འདྲ་པོ་རྩ་དོན་གླིང་དང་གཅིག་གཅིག་གླིང་གཉིས་གཉིས་གླིང་དང་གསུམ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 ་གླིང་ལ་ནི་མང་པོ་ཅིག་བྱུང་ཚར་འདུག་བ། དེ་ནང་ལོགས་ལ་ཁྱེད་རང་ཚོ་དཔལ་འབྱོར་གྱི་དཀའ་ངལ་ཡོད་རེད་འདུག་བ། དེ་ནང་ལོགས་ལ་ཁ་ཤས་མགོ་ཚོ། དུས་དུས་སྒང་ལ་ཅིག་བྱས་ནས་ཞུ་བྱས་འོ་བསམ་གྱི་ཡོད་རེད། བྱུང་མ་སོང་ཨ། ད་མ་འོངས་པ་ལ་ག་རེ་ཅིག་བྱེད་འགྲོ་ཡོད་པ་ཡིན་ནའི་དེ་ནང་ལོགས་ལ་ཡག་པོ་ཅིག་བྱེད་དགོས་ཀྱི་རེད། མ་གཏོགས་ད་ལྟ་བར་དུ་དེ་འདྲས་བྱུང་སོང་། ད་ལྟ་ཡིན་ནའི་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས་ལབ་ནས་སོ་སོ་ལ་དྲི་བ་བསྐུར་དགོས་ཀྱི་རེད་བ། ད་ལྟ་ཡིན་ནའི་དེ་འདྲས་རྐྱང་རྐྱང་དེ་འདྲས་རྐྱང་རྐྱང་བྱས་ནས་ག་རེ་ཁྱེད་རང་ཚོ་དེ། བོད་མི་མང་གི་ཞལ་འདེབས་གང་ག་ཡར་བསྡུས་ནས་ཨ་ནི་ག་རེ་དེའི་ནང་ལ་མི་ཚུད་གསར་པ་བརྒྱབ་བརྒྱབ་ནས་ཨ་ནི་དེ་ཚོ་གི་གདོང་པ་དེ་བཏོན་ནས་ཁྱེད་རང་ཚོ་སློང་རྒྱག་གི་ཡོད་རེད་བ། འཇུས་ཀྱི་རེད་པས་ཁྱེད་ཚོ་ལ། བོད་མི། བོད་མི་རིགས། ང་རང་ཚོ་གི་རྩ་དོན་ཚོང་རྒྱག་གི་འདུག་ལབ་ན་དེ་གཞོན་ནུ་ཁ། རང་བཙན་ཁ་ལ་བརྩོན་འགྲོ་མཁན་རྐྱང་རྐྱང་མ་རེད་ད། དེ་རྒྱ་མི་ཨེམ་བྷ་སི་གི་མདུན་ལ་ལངས་ནས་Free Tibet ལབ་མཁན་རྐྱང་རྐྱང་མ་རེད་ད། དེ་ཞལ་འདེབས་བསྡུས་ནས་ལས་ཀ་ཅི་ཡང་མ་བྱེད་མཁན་ཅིག་དེ་ཚོ་ཡང་གཅིག་པ་གཅིག་རྐྱང་རེད་ལབ་ནས་ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། བོད་མི་མང་གི་སྒང་ལ་བོད་རྩ་དོན་ལ་ཡིན་ལབ་ནས་ཞལ་འདེབས་བསྡུས་ལས་ཀ་ཅི་ཡང་མ་བྱེད་བསྡད་མཁན་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་རེད། ཁྱེད་སྐུ་ཅིག་མ་རེད། ངོ་ཚ་ཡ་མེད་མཁན་ཞེན་བྱེད་ཡ་མེད་མཁན་དེ་ཚོ་རེད། ཁྱེད་རང་། འཇམ་དབྱངས་ནོར་བུ་ཁྱེད་རང་། ཁ་སང་ཤོག་ཨ། དེའི་ནང་ལོགས་ལ་ཁྱེད་རང་གིས་ལབ་ཤག་ལྕགས་སྤྲེལ་ལག་དེབ་བཟོ་མཁན་ཁྱོད་རང་ཡིན་ལབ་ནས་ངས་དཔང་རྟགས་སྟོན་ཚར་ཡིན། དེ་བོད་མིའི་སྒྲིག་འཛུགས་ཀྱི་རེད། བཀའ་ཤག་གི་ཡི་གེ་ཡོད་རེད། ཟམ་གདོང་རིན་པོ་ཆེ་གི་བྱེད་བྱ་རེད་ལབ་ནས་བཤད་ཀྱི་བཤད་ཀྱི་ལ་ད་འདོད་ཡིན་ནས་ཁྱོད་རང་ཧམ་པ་བཤད་ན་འགྲིག་གི་མེད་ད། ཁྱོད་རང་འདི་སྒང་ལ་གཙང་བཤེར་བཏང་དགོས་ཀྱི་ཡོད་ད། ད་ག་གཅིག་པོ་མ་རེད། ཁོ་དང་ཁོ་མཉམ་པོ་སྒོ་ང་རུ་ཏོ་མཉམ་པོ་འགྲོ་ན་སོ་སོའི་རུ་ཏོ་ཆགས་ཀྱི་རེད་ད་ལབ་འདི་སྒང་ལ་བསྟན་རྡོར་ཁྱོད་རང་ལ་ངས་ཀྱི་མཛུ་གུ་བཙུགས་ཀྱི་འདུག་ན་མཐོང་བ་བྱེད་ཨ། ག་བ་ནས་སླེབས་ཀྱི་འདུག་ལབ་ནས་འདི་ག་གཅིག་པོ་ཚད་ཀྱི་མ་རེད། SFT དང་SFT ལབ་ནས་ཁྱོད་དང་ལྷ་གདོང་སྤྲེལ་གདོང་དང་ངོ་ཚ་ཡ་མེད་ཀྱོག་ལྕགས་གདོང་འདྲ་བོ་སྟག་གི་གདོང་པ་འདྲ་བོ་དེ་འདྲ་ཁྱེར་ནས་ག་བ་ག་ས་ལ་རྒྱུག་འགྲོ་ནས་ཁྱོད་རང་ཚོ་བོད་མི་རིགས་ཀྱི་ང་རང་ཚོ་གི་སྤུ་གུ་ལོ་ཆུང་ཆུང་གང་ག་བེད་སྤྱོད་ལོག་པ་ལ་བཏང་ནས་ད་འདོད་ལབ་ཀྱི་འདུག་བ། ང་ཚོ་རང་བཙན་རྩོད་འགྲོ་དུས་སྒང་ལ་ཨ་ནི་རྒྱུག་པ་ཟེར་ནས་ཧང་སང་གི་མ་རེད། དེ་བློ་བཟང་སེང་གེ་དང་བསྟན་འཛིན་བརྩོན་འགྲུས་དེ་ཚོ་གི་ལབ་ཀྱི་འདུག་བ། རྒྱ་གར་ཨེམ་བྷ་སི་རྒྱ་གར་ལ་རྒྱ་མི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་རྒྱུག་པ་ག་ཚོད་ཟ་ནས་ང་ཚོ་ཧང་སང་གི་མ་རེད། བྱབ་ཆུང་སོགས་ལ་ལབ་དགོས་རྒྱུ་མཚན་དེ་རེད། ལྡི་ལི་མ་ཇ་ནུ་ཀ་ཊི་ལ་དེ་བ་ལ་སྤུ་གུ་ཅིག་འདུག་ཨ། སྒལ་པ་ལ་བོད་འདྲ་བོ་བྲིས་ནས་ཞུ་གི་ཡིན་བསམ་གྱི་འདུག་ཨ་ཁོ། ཁྱོད་རང་ཚོ་འདྲ་བོ་ག་བེད་སྤྱོད་བཏང་ས་རེད། ཁྱོད་རང་ཚོ་བས་བེད་དེ་རེད་བེད་དེ་ཧ་གོ་སོང་ཨ། ཁྱོད་རང་ཚོ་བེད་སྤྱོད་བཏང་ས་གི་སྡིངས་ཆ་རེད། འོ་དེ་ཚོ་འདྲ་བོ་མི་དེ་ཚོ་ཁ་ལ་རང་བཙན་དང་རྒྱལ་ཁབ་དང་བོད་མི་རིགས་དང་དེ་འདྲའི་མང་པོ་ཅིག་ཁྱེར་ནས་ཨ་ནི་བོད་ནང་ལོགས་ལ་མི་157་མེ་སྲོག་གློག་རེད་ལབ་ནས་ལབ་ནས་དེ་འདྲའི་ལབ་ནས་ང་ཚོ་ལ་མེ་བཙའ་བརྒྱབ་ནས་ང་ཚོ་བེད་སྤྱོད་བཏང་ས་གི་མི་ཆགས་བསྡད་ཡོད་རེད། ཧ་གོ་སོང་ཨ། འདི་པ་ར་ཤུ་གི་གུ་ཏི་ཆགས་བསྡད་ཡོད་རེད། ཧ་གོ་སོང་ཨ། ལུ་ཌོ་ལུ་ཌོ་གི་གུ་ཏི་ཆགས་བསྡད་ཡོད་རེད། ང་ཚོ་ཧ་གོ་སོང་། ག་བ་གཡུག་གཡུག་རེད། འོ་དེ་འདྲའི་ཆགས་བསྡད་ཡོད་རེད། ད་ལྟའི་འགོ་ཚུགས་ཀྱི་ཡོད་མ་རེད། མི་ལོ་རིན་ཆེན་གསེར་རེད། ངོ་ཤེས་དགོས་རེད། སོ་སོ་གི་མི་ཚེ་བཟོས། ཞེ་དྲག་ཐུགས་ཁུར་མི་འདུག་ན། བྱུང་ན། ནང་སེམས། ཕ་མ་ཇི་བཞིན་མི་ཚེ་སྐྱེལ་བཞིན་མ་བྱུང་ན་སོ་སོ་གི་མི་ལུས་རིན་ཆེན་དེ་ངོ་ཤེས་མགོ་ཚུགས་འགུལ་སྐྱོད་རྒྱབ་དགོས་ཡ་ལ་འགུལ་སྐྱོད་རྒྱབ་ན་ག་འདྲས་ཅིག་རྒྱག་དགོས་འདུག་བསམ་བློ་བཏང་ལབ་ཡ་དེ་ལ་ཁྱོད་ཚོ་ཧ་འདོད་ཡིན་ནའི་སྐད་ཆ་མགོ་ཚུགས་ཀྱི་ཡོད་མ་རེད། ཧ་འདོད་ར་ལང་ཆ་ལང་རང་བཙན་དང་རང་བཙན་ལ་ནི་ཁ་ཚིག་ཉེ་ཆ་དེ། དབུ་མ་གི་སྡིངས་ཆ་སྒང་ལ་ཨ་ནི་དབུ་མའི་ལམ་གྱི་སྡིངས་ཆ་སྒང་ལ་ཨ་ནི་དེ་གཞོན་ནུ་ཚོགས་པ་གི་ཚོགས་གཙོ་ཡིན་པའི་གི་བཟོ་ར་ད་འདོད་དེ་གཡས་དང་གཡོན་དེ་ལ་བུད་མེད་ཚོགས་པ་དང་སྐྱེ་དམན་བུ་མོ་གཅིག་འདུག་ཨ། དེ་SFT་གི་སྤུ་གུ་ཡིན་ལབ་ཡ་འདྲ་བོ་དང་རང་བཙན་ཁ་ལ་འཁྱེར་འགྲོ་མཁན་ཨིན་ཌི་པེན་ཌེན་སི་ལབ་མཁན་འདྲ་བོ་དེ་ཚོ་ག་རེ་བྱུང་གི་ཡོད། ག་རེ་ཤེས་ཀྱི་ཡོད་ཁྱེད་ཚོ། སོ་སོ་མི་ཚེ་སོ་སོ་གི་མགོ་ལིབ་ཡོད་རེད་བ། སོ་སོ་གི་མི་ཚེ་དེ་ཡག་པོ་ཅིག་སྐྱེལ། ཧ་གོ་སོང་བ། དེ་ཚོ་ཚང་མ་མ་ཤེས་བ་ལ་ཁ་བ་ཁ་ས་ལ་ཁ་བརྡར་ནས་བོད་དང་བོད་དོན་དང་རྩ་དོན་དང་མང་པོ་ཅིག་བཤད་ནས་ཆོ་ཡོད་མ་རེད། བཤད་དགོས་ས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་མི་པད་མ་འབྱུང་གནས་ལབ་མཁན་དེ་གིས་རྒྱལ་བ་རིན་པོ་ཆེ་ལགས་ལ་ག་འདྲའི་འདྲ་བོ་ཅིག་བཤད་སོང་། དེ་ཚོ་ལ་ཁ་དེ་ཚོ་ལ་ཡི་ཚིག་ཅིག་ལབ་ཐུབ་ཀྱི་ཡོད་པས། ལབ་ཐུབ་ཀྱི་མེད་བ། དེ་ནས་བོད་རྩ་དོན་བོད་མི་རིགས་ཀྱི་ལ་རྒྱ་ལབ་ཡ་དེ་ཚོ་བཤད་མ་ཡོང་ཁྱེད་ཚོ། ཧ་གོ་སོང་ཨ། རང་བཙན་ལབ་ཡ་དེ་ལབ་མ་ཡོང་ཁྱེད་ཚོ། མི་ཆུང་དྲགས་རེད་ཁྱེད་ཚོ། དེ་ཚོ་གང་ག་བཤད་ཡ་ལ། ཧ་གོ་སོང་ཨེ། རང་བཙན་ལབ་ཡ་ལ་ལབ་ཀྱི་ཡོད་རེད། ཨོ་ཕི་ཤལ་ལི་ནམ་བར་ལ་བཏོན་པ་ཡིན་ན་མི་157ཡོད་ལབ་ཀྱི་ཡོད་རེད། མི་157མ་རེད་ད། བོད་ནང་ལོགས་ལ་མེ་སོ་ལོ་རྒྱོ་མི་157ལས་མང་ང་ཡོད་རེད། ག་རེ་བྱས་ནས་ཨོ་ཕི་ཤལ་ལི་157ལབ་ཀྱི་ཡོད་རེད། ཁ་ཅིག་ནང་ན་ཁུ་སིམ་ཁུ་སིམ་ནག་ཁུང་ནག་ཁུང་ནང་ལོགས་ལ་རྒྱ་མི་གིས་བསད་བཞག་རྒྱུ་མང་པོ་ཡོད་རེད། སྐབས་གཅིག་ལ་མི་200མེད་བྱུང་སོང་། 200ལས་ཡར་བྱུང་སོང་ལབ་ནས་ལབ་ཀྱི་ཡོད་རེད། ཡིན་ན་ཡང་མཐའ་མ་མཐའ་ཤུལ་འགྲོ་ནས་ཨོ་ཕི་ཤལ་ལི་157བྱུང་སོང་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། མི་མང་པོ་ཅིག་རྒྱ་མི་གིས་བསད་བཞག་ལབ་ནས་སྐད་ཆ་འདི་ཐོན་གྱི་ཡོད་རེད། ཧ་གོ་སོང་ཨེ། དགོན་པ་ནང་ལོགས་ནས་ཞོགས་ཀས་སྔ་པོ་སྔ་པོ་ཆུ་ཚོད་3པ་4པ་ལ་དགོན་པའི་གི་གཡས་གཡོན་ལ་བླ་མ་གྲྭ་པ་འདི་ཚོ་ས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 ོ་མེ་བརྒྱབ་ནས་ཤི་གི་རེད་པས། དེ་འདྲས་བྱས་ནས་སྐད་འབོད་རྒྱག་གི་རེད་པས། དེ་འདྲས་བྱས་ནས་ང་རང་ཚོ་འཛམ་བུ་གླིང་ལ་གོ་བ་བླུག་གི་རེད་པས། ཞོགས་ཀས་སྔ་པོ་ཆུ་ཚོད་2པ་3པ་དེ་བ་ལ། དེ་ཚོ་གང་ག་རྒྱ་མི་གིས་རྐང་བཙུགས་ནས་བསད་ནས་བོད་པའི་མི་མང་དེ་ཚོ་མེ་སོ་ལོག་ནས་ལོག་གི་འདུག་ང་ཚོ་གིས་མ་བསད་རོགས་བྱེད་དགོས། རོགས་པ་བྱེད་དགོས་ལབ་ནས་ཁོ་ཚོ་གིས་བསད་ཀྱི་ཡོད་རེད། ཧ་གོ་གི་ཡོད་པས། དེ་གང་ག་བྱེད་མཁན་ཁྱོད་རང་ཚོ་གི་རེད་ད། ཁྱོད་རང་ཚོ་གིས་མ་འགྲིག་ནི་རེད། ཁྱོད་རང་ཚོ་གིས་མ་བྱུང་ནི་རེད། ཧ་གོ་གི་ཡོད་ན། དེ་ཚོ་ཚང་མ་ཡིན་ཚར་བ་རྗེས་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་རང་ཚོ་བོད་ནང་ལོགས་ལ་མི་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་མི་ག་ཚོད་ཤི་གི་འདུག་དེ་ཚོ་ཚང་མ་ཡིན་ཚར་བ་རྗེས་ལ་ད་དུང་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ནང་ལ་སྐྱེ་རྒྱུ་དང་རྒྱ་གར་ནང་ལོགས་ལ་སྐྱེ་རྒྱུ་དེ་འདྲ་གི་མེད་ལབ་ནས་གཏོར་མ་གཏམ་ཚུལ་ལུང་རྟོགས་ཀྱིས་ཤེས་སོང་ཨ། དེ་གང་ག་ཤེས་ཚར་བ་རྗེས་ལ་བོད་ནང་ལོགས་ནས་སྐད་རེ་རེ་གཉིས་གཉིས་ཐོན་རྒྱུ་གང་ག་ང་དང་འདྲ་བོ་གོ་གི་འདུག་མི་འདུག་ཧ་གོ་སོང་ཨ། ང་ཚོ་ཐག་རིང་པོ་ཡོད་རེད། ཀོན་ཊེག་ལ་ཡོད་མ་རེད། ཡིན་ན་ཡང་བོད་པ་ཡིན་ཚར་བ་རྗེས་ལ་སོ་སོ་གི་གནས་ཚད་དེ་འགོ་ཚུགས་ནས་བཤད་མཁན་དེ་ཚོ་གིས་གོ་གི་འདུག་བ། འདྲ་པོ་འདྲ་པོ་ཅིག་བཤད་གི་འདུག་བ། ད་ག་ནང་བཞིན་ད་ལོ་དིང་རི་གི་སྒང་ལ་གནས་སྟངས་བྱུང་དུས་སྒང་ལ་བོད་པ་གང་ག་འཛོམས་ས་ལ་གཅིག་ལ་མཉམ་དུ་འཛོམས་གི་འདུག་བ། ཁྱོད་ཚོ་ཁམས་པ་ཡིན་ན་ཡིན། ཨ་མདོ་ཡིན་ན་ཡིན། ལྷ་སའི་བ་ཡིན་ན་ཡིན། སུ་དང་སུ་ཡིན་པ་ཡིན་ན་ཡིན། བོད་པ་རེད། འཛོམས་ས་ལ་འཛོམས་གི་འདུག་བ། རོགས་པ་བྱེད་ས་ལ་བྱེད་ཀྱི་འདུག་བ། ང་རང་ཚོ་བཙན་བྱོལ་རང་མ་ཐུབ་བསྡད་ཡོད་རེད། ངོ་ཚ་ཡ་མེད་སྐྱོ་ལ་ད་ག་རང་རེད། ད་བོད་ནང་ལོགས་ལ་ལྷ་ཐག་ཐག་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་འགྲིག་གི་ཡོད་མ་རེད། ག་རེ་བྱས་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་འགོ་ཁྲིད་མཁན་རྒྱལ་བ་རིན་པོ་ཆེ་རེད། ད་རྒྱལ་བ་རིན་པོ་ཆེ་གིས་མ་འཇོན་པ་རེད་ལབ་ནས་སྟོན་ཡ་འདི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཁོང་ཚོ་གིས། ཁོང་ཚོ་གི་ཐབས་ཤེས་དེ་འདི་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་འགྲིག་མི་འདུག་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཧ་ལས་པའི་གི་སྐུ་ལས་གནང་ཡོད་རེད། ཧ་ལས་པའི་གི་ལས་ཀ་ཡག་པོ་བྱས་ཡོད་རེད། ང་རང་ཚོ་གི་ནང་ལོགས་ལ་ཟ་འདྲེ། རྒྱ་མི་གི་རྒྱུག་ཁྱི། རྒྱ་མི་གི་ཉ་ལི་རྐྱང་རྐྱང་ཡར་འཛུལ་ཡོང་དུས་སྒང་ལ་ང་ཚོ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་དུང་ཡིན་ནའི་ཕྲག་དོག་གི་རྣམ་པ་ལ་ང་ད་མོས་ཀྱི་བི་ཌི་ཡོ་ཉན་གྱི་ཁོ་རང་མེད། མ་ཉན་ན་མ་ཉན། རོ་སྐྱག་པ་ཁྱོད་རང་ཚོ་ཉན་ཡ་ལ་ག་རེ་ཧང་སང་ཡ་ཡོད་རེད། ཉན་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ཀརྨ་ལྷ་མོ་དང་ནོར་བུ་ལྷ་མོ་དང་ཚེ་རིང་དཔའ་མོ་དང་མི་བཞི་ཞིག་འདུག་གང་ག་རྒྱུག་ཡོང་ནས་ཁུ་སིམ་ཁུ་སིམ་ལ་ལྟ་ག་ཡོང་གི་འདུག་བ། ཁྱོད་རང་ཚོ་ཞེ་དྲན་ཡ་མི་དགོས་དུ་ཚོ་ཤི་དུས་སྒང་ལ་མྱང་གི་རེད། ཤི་ཚར་ནས་མྱང་གི་རེད། སྐྱེ་བ་ཕྱི་མ་ལ་ཁྱོད་ཚོ་མྱང་གི་རེད། ཧ་གོ་སོང་ཨ། གཤག་བཅོས་བྱས་ཡོད་ན་བྱེད། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་ཤི་ཡ་ཁྱོད་ཚོ། ཧ་གོ་སོང་ཨ། ད་ག་རང་ཡིན།